ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཟླ་བ་འདིའི་ཚེས་20་ནས་23་བར་བཞུགས་སྒར་གྱི་ཉེ་འདབས་སུ་རྟེན་གཞི་བྱས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་རིག་པའི་ཞིབ་འཇུག་ཐབས་ལམ་ཞེས་པའི་བརྗོད་གཞི་འོག་ས་རཱ་བོད་རིག་པའི་བགྲོ་གླེང་ཐེངས་17་པ་སྐོང་ཚོགས་གནང་ཡོད། ཉིན་གྲངས་བཞིའི་བགྲོ་གླེང་འདིར་དགའ་ལྡན་ཕོ་བྲང་གི་གསུང་འབུམ་ཕྱོགས་སྒྲིག་ཁང་དང་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་། ས་རཱ་མཐོ་སློབ་དང་ཝཱ་ཎ་མཐོ་སློབ། དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བཅས་ཀྱི་སློབ་དཔོན་ཆེན་མོ་དང་འབུམ་རམས་པ། ཉམས་ཞིབ་པ་སོགས་ཁྱོན་ཚོགས་བཅར་བ་50་ལྷག་ལྷན་ཞུགས་གནང་ཡོད། འདི་ག་རླུང་འཕྲིན་ཁང་ནས་སྐབས་དེའི་གོ་སྐབས་དང་བསྟུན་བགྲོ་གླེང་འདིའི་ཐོག་ཕེབས་པའི་བོད་རིག་པའི་མཁས་པ་གྲགས་ཅན་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་འབུམ་རམས་པ་བྱམས་པ་བསམ་གཏན་ལགས་དང་ལྷན་བོད་རིག་པའི་འཕེལ་རིམ་དང་གནས་བབ་སྐོར་དང་འབྲེལ་ནས་གླེང་མོལ་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡིན། ཐོག་མ་དེ་ལ་ཡ་རྒན་བྱམས་པ་བསམ་གཏན་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་ད་བརྗོད་གཞི་དངོས་ཐོག་ལ་ཡ་མ་ཕེབས་གོང་ལ་ཡ། ངས་ཐོག་མར་རྒན་ལགས་ལ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ཐེངས་འདིའི་གི་ས་རཱ་བོད་རིག་པའི་བགྲོ་གླེང་ཐེངས་17་པའི་གི་དབུ་འབྱེད་མཛད་སྒོ་ཐོག་ལ་ཡ། རྒན་ལགས་ཀྱིས་འཛམ་གླིང་ཁྱོན་ཡོངས་ལ་ཡ། བོད་རིག་པའི་སྐོར་ལ་ཡ། རྒྱུས་མངའ་ཡོད་པ་ཞིག་བཟོ་ཐུབ་པ་འདི་ད་ཅིག་བཙན་བྱོལ་བོད་མིའི་གི་གནས་སྟངས་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱི་འོག་ནས་བཙན་བྱོལ་བོད་མི་སྤྱི་སྒེར་གཉིས་ཀྱིས་བསྐྲུན་པའི་གི་ད་བྱས་རྗེས་ཆེན་པོ་ཞིག་ལ་ཡ་ངོས་འཛིན་གནང་གི་ཡོད་པ་ཅིག་གསུངས་པ་ངས་དྲན་གྱི་འདུག་སོང་ཙང་འདི་ཅིག་གསུང་དགོས་ཡ་གི་གནད་འགག་འདྲ་བོ་ཅིག་གཙོ་བོ་ག་རེ་ཆགས་བསྡད་ཀྱི་ཡོད་ན། དེ་ང་ཚོ་སྔོན་མ་རྒྱ་གར་ལ་སླེབས་ཡོང་པའི་སྐབས་དང་དོན་ན་70་ཐམ་པ་དང་80་ཐམ་པ་དེ་གི་ཡས་མས་ལ་ཆ་བཞག་ན། བོད་པའི་སྐོར་དང་བོད་པའི་ཆོས་དང་རིག་གཞུང་གང་ལྟར་བོད་དང་འབྲེལ་བའི་གནད་དོན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དེའི་ནང་ནས་གཙོ་བོ་ཡུ་རོབ་དང་དེ་ཚོའི་སྐད་ལ་བྲིས་བཞག་པ་དེ་ཧ་ལས་པའི་ཉུང་ཉུང་ཕལ་ཆེར་གྲངས་ཀ་བརྒྱབ་ནས་རྒྱག་ཐུབ་རྒྱུ་ཡོད་ཉུང་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བོད་པའི་སྐོར་ལ་ཤེས་མཁན་ཡང་ཨ་ནི་ད་དངོས་གནས་དྲང་གནས་མི་མཛུབ་གུ་རྩེ་ལ་གྲངས་ཀ་རྒྱག་རྒྱུ་ཡོད་ཉུང་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ཨ་ནི་59་ལ་བོད་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་བྱུང་། 60་ཐམ་པ་ལ་བཙན་བྱོལ་ལ་ཨ་ནི་བཙན་བྱོལ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་མི་འབོར་སྟོང་ཕྲག་80་ཡས་མས་ཅིག་ཕེབས། ཨ་ནི་དེའི་གི་བྱས་ནས་ང་ཚོ་བཙན་བྱོལ་གྱི་གནས་སྟངས་དེའི་གི་འོག་ལ་ཨ་ནི་འཛམ་བུ་གླིང་གི་ནང་ལ་ད་ད་ལྟ་ཕལ་ཆེར་བོད་པའི་སྐོར་དང་ཨ་ནི་བོད་པའི་ཆོས་དང་རིག་གཞུང་བོད་པ་ཟེར་ལབ་ན་ཧ་མ་གོ་མཁན་གྱི་ཨ་ནི་མི་མེད་དེ་ཡས་ཀྱི་གནས་སྟངས་རབ་ཅིག་ཆགས་བསྡད་པ་དེ། ཨ་ནི་འདས་པའི་ལོ་ང་ད་ང་50 60་དེ་གི་རིང་ལ་ང་ཚོའི་བཙན་བྱོལ་ལ་ཡོད་མཁན་དེ་གྱད་དེ་གི་ད་གཙོ་བོ་མི་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པའི་ཆོས་དང་རིག་གཞུང་བོད་ཟེར་མཁན་དེ་སྔ་མོ་གོ་མྱོང་ཐོས་མྱོང་མེད་མཁན་གྱི་ལུང་པ་དེ་ཚོ་དང་སྔ་མོ་གོ་མྱོང་ཐོས་མྱོང་མེད་མཁན་གྱི་མི་རིགས་དེ་གྱད་དེ་ལ་བོད་ཟེར་མཁན་དེ་གི་ངོ་སྤྲོད་དང་བོད་པའི་ཆོས་དང་རིག་གཞུང་དེ་ངོ་སྤྲོད་ཐུབ་ཡས་དེ་གྱད་དེ་ད་ང་ཚོ་བཙན་བྱོལ་ལ་གནས་ཕེབས་པའི་གནས་སྟངས་དེ་གི་འོག་ལ་བྱུང་བ་རེད་བ། གལ་སྲིད་ཁ་སང་རེད། ང་རང་གི་དེ་འདྲ་རེད་དྲན་འདུག་གལ་སྲིད་ང་ཚོ་ད་དེ་ཁོ་རྐྱེན་ངན་གྲོགས་ཤར་རབ་ཅིག་ཆགས་པ་རེད། གལ་སྲིད་ང་ཚོ་བོད་ལ་ཆབ་སྲིད་ཀྱི་འཕོ་འགྱུར་འདི་འདྲ་ཅིག་བྱུང་མེད་ན། ཨ་ནི་བོད་ལ་འཛམ་བུ་གླིང་གི་ནང་ལ་བོད་ཟེར་ཡ་འདི་ཅིག་ངོ་འཕྲོད་ཡ་དང་ཅིག་ངོ་འཕྲོད་ཡོང་ཡ་དང་བོད་པའི་ཆོས་དང་རིག་གཞུང་དེ་གྱད་འདི་ད་ལྟ་དར་ཁྱབ་བྱུང་པ་ནང་བཞིན་ཅིག་བྱུང་ཐུབ་ཡོད་པ་རེད་པས་ཟེར་ན། ད་ཡོད་མ་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད། ཡིན་ན་ད་ལྟ་ཇི་ལྟར་བྱུང་པ་ནང་བཞིན་ཅིག་བྱུང་ཐུབ་ཡོད་རེད་ཟེར་ན་ཕལ་ཆེར་ཅིག་བྱས་ན་དཀའ་ལས་ཁག་པོ་མེད་འགྲོ་བསམ་བསམ་བྱས་ཡོད་རེད། བྱས་ཙང་འདི་དངོས་གནས་དྲང་གནས་ད་བཙན་བྱོལ་གནས་སྟངས་དེ་གི་འོག་ལ་འདི་ལ་བསམ་བློ་གཉིས་བཏང་ཡ་རེད། གཅིག་དེ་བཙན་བྱོལ་གྱི་གནས་སྟངས་དེ་གི་འོག་ལ་ང་རང་ཚོ་བོད་པ་རང་གི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་དེ་གྱད་དེ་མ་ཉམས་རྒྱུན་འཛིན་བྱས་ནས་ད་ལྟ་རྦད་དེ་ད་དངོས་གནས་དྲང་གནས་ཅིག་བོད་པའི་སྐད་དང་ཆོས་དང་རིག་གཞུང་ཚང་མ་རྦད་དེ་རྩ་བ་བརྟན་པོ་ཚུགས་བསྡད་ཡས་དེ་དང་གཅིག་རེད། དེའི་ནང་ཁུལ་གྱི་རེད་ཅེས་རེད། དེ་ནས་ཕྱིའི་ཡུལ་གྲུ་ཁག་སྔ་མོ་བོད་པའི་གནས་སྟངས་རྩ་ནས་མ་ཤེས་མཁན་མ་གོ་མཁན་དེ་གྱད་དེ་ལ་ཨ་ནི་བོད་པའི་ཆོས་དང་རིག་གཞུང་ད་ལྟ་ཚང་མ་ལ་རྦད་དེ་ག་རེ་ཟེར་དགོས་རེད། དར་ཁྱབ་འགྲོ་ཐུབ་ཡས་དེ། དེ་གཉིས་གཉིས་དེ་གང་ལྟར་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ང་ཚོ་བཙན་བྱོལ་ནང་ལ་ལོ་70 དོན་གྲངས་གཅིག་ཐེབས་པ་དེ་གི་ནང་གི་ད་ལག་རྗེས་རུ་ཆེ་ཤོས་ཅིག་ཕལ་ཆེར་དེ་རེད་བསམ་གྱི་འདུག་ང་རང་། ང་ཚོའི་གི་ད་བཀའ་བསྡུར་ཞུ་གི་བརྗོད་གཞི་དེ་ཡིན་ན་བོད་རིག་པ་རེད། སྒང་ལ་ཡ་ཡིན་དུས་ད་བོད་རིག་པ་ཞེས་པའི་གི་ཐ་སྙད་འདི་ཡི་གི་གྲུབ་ཚུལ་ཞུ་རོགས་གི་ལ། རེད། ཡང་ན་འདི་ལ་ཡ་གོ་བ་ག་འདྲ་རུ་ཅིག་ལེན་དགོས་རོགས་ཅིག་འགྲེལ་བཤད་གོ་བདེ་བོ་ཅིག་རྒན་ལགས་བསྐྱོན་པ་ཡིན་ན། རེད། བོད་རིག་པ་འདི་ཐ་སྙད་འདི་བཏགས་མཁན་ང་ཚོ་བོད་པས་བཏགས་ཡོད་མ་རེད་པ། བོད་པས་རང་གི་སྐད་དང་རང་གི་ཆོས་དང་རིག་གཞུང་རང་གི་ཡུལ་སྲོལ་གོམས་གཤིས་སློབ་སྦྱོང་བྱེད་ཡ་དེ་ལ་བོད་རིག་པ་ཟེར་ཐ་སྙད་འདི་བོད་པས་བཏགས་ཡོད་མ་རེད་པ། འདི་1960་ཡས་མས་ནས་ ཨ་ནི་ཕྱི་རྒྱལ་གྱི་སློབ་མ་ཚོ་གིས་ཨ་ནི་Tibet Program བྱས། ཨ་ནི་དེ་ནས་Tibetan Studies བྱས། གང་ལྟར་ཕྱི་རྒྱལ་གྱི་ཡུལ་གྲུ་ཁག་གི་ནང་གི་ཨ་ནི་མཐོ་རིམ་སློབ་གྲྭ་ཁག་དང་དེ་རྒྱས་ཀྱི་ནང་ལ་ཨ་ནི་བོད་པའི་ཆོས་དང་རིག་གཞུང་བོད་པའི་སྐོར་སྦྱང་ཡས་ཀྱི་སློབ་ཚན་དེ་ལ་སྦྱང་ཡས་ཀྱི་པོ་རོ་གྷ་རམ་དེ་ལ་ཨ་ནི་Tibet ག་ས་Tibetan Studies བཏགས་པ་རེད་བ། Tibetan Studies བཏགས་པ་དེ་ཨ་ནི་ཚུར་བོད་སྐད་ལ་བསྒྱུར་ཡོང་དུས་ཨ་ནི་བོད་རིག་པ་ཟེར་ཡ་དེ་ཆགས་པ་རེད་བ། ད་དེང་སང་ང་ཚོ་བོད་རིག་པ་ཟེར་ཡ་དེ་ང་རང་ཚོ་བོད་པ་ཚང་མས་ཅིག་བོད་པའི་སྐོར་ལ་བོད་པ་རང་གི་ཆོས་དང་རིག་གཞུང་དང་དེའི་སྐོར་ལ་ཚོགས་ཡ་ཡིན་ན་བོད་རིག་པ་ཟེར་ན་ད་དང་ཐ་སྙད་དེ་བེད་སྤྱོད་གནང་གི་འདུག་བ། མ་གཏོགས་དེ་དང་པོ་གྲུབ་ཡོང་པའི་སྐབས་ལ་གྲུབ་སྟངས་དེ་ཕྱི་རྒྱལ་གྱི་སློབ་མ་དེ་གྱད་དེ་དང་ཕྱི་རྒྱལ་གྱི་ཡུལ་གྲུ་དེ་གྱད་ཀྱི་ནང་ལ་བོད་པའི་སློབ་སྦྱོང་བྱེད་ཡ་གི་ལས་ཚན་དེ་ལ་ལས་འཆར་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། Tibetan Studies ལབ་པ་དེ་ལ་ཨ་ནི་ད་ལྟ་བོད་རིག་པ་ཟེར་ཡ་དེ་ཆགས་པ་རེད་པ། བྱས་ཙང་དེ་ད་བོད་རིག་པ་ཟེར་ཡ་དེ་གི་ནང་ན་གང་ལྟར་བོད་པའི་སྐད་དང་ཡི་གེ་ཆོས་དང་རིག་གཞུང་གང་ལྟར་བོད་དང་འབྲེལ་བའི་ཤེས་བྱའི་གནས་གང་ཡོད་པ་དེ་གྱད་དེ་སྦྱང་བརྩོན་བྱེད་ཡ་དེ་ལ་ད་བོད་རིག་པ་རེད་པ། ད་ལྟ་ནུབ་ཕྱོགས་མི་རིགས་ཚོས་ཀྱིས་ང་རང་ཚོའི་གི་ད་བོད་པའི་གི་ཆོས་དང་རིག་གཞུང་ཡུལ་སྲོལ་བཅས་ལ་ཡ་ད་ཅིག་སློབ་གཉེར་གནང་ཡ་དང་དོ་སྣང་གནང་ཡ་དེའི་གི་དུས་ཡུན་ཡིན་པ་ཡིན་ན་ལོ་200ཡས་མས་ཅིག་ཡིན་པ་དང་། དུས་རབས་19པའི་གི་འགོ་སྟོད་ནས་ཨ་ནི་ཅིག་ནུབ་ཕྱོགས་ནང་ལོགས་ལ་ཡ་ད་བོད་རིག་པའི་སྒང་ལ་ཡ་དོ་སྣང་སླེབས་འགོ་བཙུགས་པ་དེ་འདྲ་ཅིག་གསུངས་པ་ཆགས་བསྡད་ཀྱི་འདུག་སོང་ཙང་འདིའི་གི་རྒྱབ་ལྗོངས་ཐུང་ཐུང་ཅིག་ཁ་སང་ཞུས་པ་ནང་བཞིན་ཚན་པ་རུ་ད་རིམ་པ་རུ་གཉིས་ཆགས་ཀྱི་རེད། གཅིག་དེ་1830ཡས་མས་ནས་ཨ་ནི་ནུབ་ཕྱོགས་ཀྱི་མི་རིགས་ཀྱིས་ཨ་ནི་བོད་པའི་སྐད་དང་བོད་པའི་ཆོས་དང་རིག་གཞུང་བོད་པའི་ཡུལ་སྲོལ་གོམས་གཤིས་ཐོག་ལ་ཁོང་ཚོས་དོ་སྣང་དང་སློབ་གཉེར་བྱས་དེ་འགོ་ཚུགས་པ་རེད་བ། དེ་འགོ་ཚུགས་ཡས་དེ་སྐབས་དེ་དུས་ཕྱི་རྒྱལ་གྱི་ཡུ་རོབ་ཀྱི་མི་སྣ་དེ་གྱད་དེ་སློབ་སྦྱོང་བྱེད་ག་བོད་པའི་ཆོས་དང་རིག་གཞུང་སློབ་སྦྱོང་བྱེད་ས་དེ་རྒྱ་གར་དབྱིན་ཇིའི་འོག་ལ་ཡོད་པ་དེ་བརྒྱུད་ནས་མ་གཏོགས་ཐད་ཀར་བོད་ལ་ཡོང་ས་ཡོད་མ་རེད་པ། དེ་དུས་མེད་པ་ཡིན་ཙང་ཨ་ནི་British India སྐབས་ལ་རྒྱ་གར་དབྱིན་ཇིའི་སྐབས་ལ་རྒྱ་གར་ལ་ཡོང་ཨ་ནི་རྒྱ་གར་བརྒྱུད་ནས་ཨ་ནི་བོད་ནང་ལ་མ་ཐར་མཁན་དེ་གྱད་དེ་བོད་པའི་བོད་དང་ཆོས་དང་རིག་གཞུང་གཅིག་པ་ཡིན་མཁན་གྱི་རྒྱ་གར་གྱི་ས་ཁུལ་གྱི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་གྱད་དེ་ནང་ལ་སློབ་སྦྱོང་བྱས། དེ་གྱད་དེ་གི་དང་པོ་སློབ་སྦྱོང་བྱེད་མཁན་དེ་གྱད་དེ་གི་དགོས་མཁོ་རུ་དེ་ག་རེ་ཟེར་དུས། དབྱིན་ཇིའི་སྲིད་གཞུང་གི་སྐབས་ལ་ཁོ་རང་གི་དང་འབྲེལ་བ་ཡོད་པའི་ཁོ་རང་གི་ས་འབྲེལ་ལ་ཡོད་པའི་ཡུལ་ལུང་དེ་གྱད་དེ་གི་སྐད་དང་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ཤེས་དགོས་ཡ་དེ་དབྱིན་ཇི་གི་སྲིད་གཞུང་གི་དགོས་མཁོ་རེད། ལྷག་པར་དུ་ཕྱིས་སུ་དབྱིན་ཇི་གིས་བོད་དང་མཉམ་དུ་ལ་ས་འབྲེལ་འཁེལ་བསྡད་ཡོད་པ་ཡིན་ཙང་དབྱིན་ཇི་ལ་བོད་ལ་དོ་སྣང་སླེབས་ཡ་རུ་གཉིས་རེད། གཅིག་དེ་དབྱིན་ཇི་གིས་བོད་ཀྱི་ནང་ལ་ཕར་དབྱིན་ཇིའི་དངོས་ཟོག་བོད་ལ་ག་རེ་བཙོང་ཡ་འདུག་གཉིས་བོད་ནས་དབྱིན་ཇི་ལ་མཁོ་ཡ་གི་དངོས་ཟོག་ག་རེ་ཉོ་ཡ་འདུག་ཚོང་འབྲེལ་གྱི་ཐོག་ནས་བོད་ལ་དོ་སྣང་གཅིག་སླེབས་བསྡད་ཡོད་རེད། གཉིས་དེ་བོད་དང་རྒྱ་གར་གྱི་1860ཡས་མས་ནས་རྒྱ་གར་British India གི་གཡས་གཡོན་གྱི་ས་མཚམས་ཚང་མ་ཁོང་ཚོས་ས་མཚམས་consolidate བྱས་ནས་ས་མཚམས་དེ་གྱད་གཏན་འབེབས་གཅིག་གྱུར་བྱས་ཡོང་གི་རེད། ས་མཚམས་གཏན་འབེབས་གཅིག་གྱུར་བྱས་ཡོང་དུས་ཙང་ནས་ཨ་ནི་ས་མཚམས་ཀྱི་ས་ཁྱོན་ཆེན་པོ་ཅིག་བོད་དང་འབྲེལ་བ་ཡོད་པ་ཡིན་ཙང་ཨ་ནི་བོད་པའི་གནས་སྟངས་དེ་ཤེས་དགོས་ཡ་དང་ལྷག་པར་དུ་བོད་ཀྱི་ནང་གི་ས་ཁམས་དང་ཨ་ནི་ཐོན་སྐྱེད་དང་ཐ་ན་ཅིག་རྩྭ་ཤིང་མེ་ཏོག་ལ་སོགས་པ་ཡང་ག་རེ་སྐྱེ་གི་ཡོད་མེད་དེ་གྱད་དེ་ཤེས་རྟོགས་བྱས་དེ་ཁོང་ཚོའི་དོ་སྣང་ཅིག་སླེབས་པ་ཡིན་ཙང་ད་དེ་གྱད་དེ་ཨ་ནི་གི་ཆེད་དུ་ཨ་ནི་བོད་པའི་སྐད་དང་ཆོས་དང་རིག་གཞུང་སྦྱང་མཁན་གྱི་ཨ་ནི་མི་སྣ་གསོ་སྐྱོང་བྱས་པ་རེད། ཁ་སང་བཤད་པ་རེད། བྱས་ཙང་དང་པོ་དེ་གི་ནང་ལ་མི་སྣ་དེ་གྱད་སློབ་སྦྱོང་བྱེད་མཁན་ཡང་ཚན་པ་གསུམ་རེད། ཡང་ན་ནི་གསང་བའི་ལས་ཁུངས་ཀྱི་ཅིག་གསོ་བའི་རིགས་ཀྱི་མི་སྣ་རེད། ཡང་ན་ནི་དབྱིན་ཇི་གི་དཔོན་རིགས་ག་རེ་ཟེར་དགོས་རེད། ད་འབྲས་ལྗོངས་དང་འབྲུག་དང་དེ་འདྲས་ཀྱི་ས་མཚམས་ལ་ཡོད་བསྡད་པའི་དབྱིན་ཇིའི་དཔོན་རིགས་ཨ་ནི་བོད་དང་འབྲས་ལྗོངས་ཨ་ནི་དེ་ཚོ་དང་དེ་ཚོའི་ཆབ་སྲིད་དང་དེ་ཚོའི་ལས་དོན་གྱི་ཐོག་ལ་ལྟ་རྟོག་བྱེད་མཁན་གྱི་དཔོན་རིགས་དེ་ཚོའི་རིགས་རེད། ཡང་ན་ནི་ཨ་ནི་ས་ཁམས་explorer ཅིག་ས་ཁམས་རྟོག་ཞིབ་བྱེད་མཁན་དེ་འདྲས་ཀྱི་མི་ཚན་པ་རུ་ལས་ཚན་གསུམ་གྱིས་ཨ་ནི་ཁོང་ཚོས་བོད་ཀྱི་སྐད་དེ་སྦྱངས་ཡོད་རེད་པ། ད་རིམ་པ་གཉིས་པ་དེ་ད་ལྟ་རེད། ང་ཚོ་1960ཐམ་པ་ནས་ཨ་ནི་ང་ཚོ་བོད་པ་བཙན་བྱོལ་ལ་སླེབས་དེ་ཉིད་དེ་གྱད་དེ་གི་ནང་ནས་ཨ་ནི་བླ་མ་དགེ་བཤེས་ཨ་ནི་མཁས་པ་ཉུང་ཤས་ཅིག་ཕར་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཁོང་ཚོས་ཕར་ནས་རེ་སྐུལ་བྱས་པ་ནང་བཞིན་དེ་སྐྱབས་མགོན་རིན་པོ་ཆེ་གིས་བཏང་གནང་པ་དེ་གྱད་ཀྱི་རྩ་ནས་ཨ་ནི་ཁོང་ཚོ་ད་ལྟ་སློབ་མ་དང་པོ་སློབ་མ་ཉུང་ཤས་ཅིག་གསོ་སྐྱོང་བྱས། སློབ་མ་ཉུང་ཤས་གསོ་སྐྱོང་བྱས་པ་དེ་གྱད་དེ་རྨང་གཞི་སྦྱང་ཡས་དེ་གྱད་དེ་ཕར་ཕ་གི་ནས་ཁོ་རང་ཚོའི་མཐོ་རིམ་སློབ་གྲྭ་ཁག་ནས་བོད་པའི་དེ་ནས་ཕར་བཏང་པའི་བླ་མ་དགེ་བཤེས་དེ་ཚོའི་དྲུང་ནས་རྨང་གཞི་བོད་པའི་སྐད་དང་དེ་གྱད་དེ་ གསན་སྦྱོང་བྱས། དེ་ནས་ཁོང་ཚོ་ཚང་མ་མང་ཆེ་དེ་ཨ་ནི་ད་གང་ལྟར་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ལ་ཡོང་། དེའི་ནང་ནས་མང་ཆེ་དེ་རྡ་རམ་ས་ལ་ལ་ཡོང་མ་མྱོང་མཁན་ཕེབས་མཁན་ཡོད་མ་རེད། མེ་ཏོག་དེ་ཚོ་བཀྲམ་རྡ་རམ་ས་ལ་ཡོང་། ཨ་ནི་དེའི་ནང་ནས་རྡ་རམ་ས་ལ་དང་རྡ་རམ་ས་ལའི་ནང་ནས་གཙོ་བོ་དཔེ་མཛོད་ཁང་དེ་གྱད་ལ་ཡོང་ནས་སློབ་སྦྱོང་བྱས་བསྡད་མཁན་དེ་ད་ཚན་པ་གཉིས་པ་དེ་རེད་འདུག་བྱས་ནས། དུས་ཡུན་ཚན་པ་གཉིས་ཀྱི་ནང་ལོགས་ལ་ད་གང་ལྟར་བོད་རིག་པའི་ག་རེ་ཟེར་དགོས་རེད། ཕྱི་རྒྱལ་གྱི་མི་སྣ་ཁག་གིས་ད་ལྟ་བོད་པའི་ཆོས་དང་རིག་གཞུང་ཡུལ་སྲོལ་ལ་སློབ་གཉེར་དོ་སྣང་བྱས་ཏེ། ད་ལྟ་བོད་རིག་པ་ཟེར་ནས་ད་ལྟ་འཛམ་བུ་གླིང་ནང་ཅིག་བོད་པའི་སྐོར་ལ་སློབ་གཉེར་བྱེད་མཁན་ད་གྲངས་འབོར་ཧ་ལས་པའི་ཕོན་ཆེན་པོ་ཡོད་སྟངས་དེ་གའི་རིམ་པས་ཡར་འཕེལ་རིམ་རང་འགོ་ཚུགས་སྟངས་རེད་པ། ད་འདུག་སེ་རེད། ལགས་སེ། ད་ད་ལྟ་གོང་ལ་ཡ་རྒན་ལགས་ཀྱིས་གསུངས་གནང་རེད། 1980་ཡས་མས་ཅིག་ནས་ད་ནུབ་ཕྱོགས་མི་རིགས་ཚོས་ཀྱིས་ང་རང་ཚོའི་བོད་རིག་པའི་ཐོག་ལ་ཡ་དོ་སྣང་གནང་འགོ་ཚུགས་བྱས། ད་ད་ལྟའི་ཆ་ལ་ཡ་ནུབ་ཕྱོགས་ནང་ལོགས་ལ་ཡ་བོད་རིག་པ་སྒང་ལ་ཡ་ཞིབ་འཇུག་གནང་མཁན་ད་ཅིག་གྲངས་ལས་འདས་པ་ཅིག་ཡོད་རེད་གསུངས་རེད། དེ་དང་ཆབས་ཅིག་རྒྱ་ནག་གཞུང་གིས་ཡིན་པ་ཡིན་ནའི་རྒྱ་ནག་ནང་ལོགས་ལ་ཡ་བོད་རིག་པ་བ་ཟེར་མཁན་དེ་འདྲའི་མང་པོ་ཅིག་ད་གསོ་སྐྱོང་རེད། སྐྱེད་སྲིང་བྱས་པ་མ་ཟད། ཁོ་རང་ཚོས་ཀྱིས་ཕྱིའི་རྒྱལ་ཁབ་ཁག་ལ་ཡ་འདི་ཚོ་ཆེད་མངགས་ད་བཏང་གནང་བྱས་ར། བོད་དོན་སྒང་ལ་ཡ་ད་འཁྱོག་བཤད་ཀྱི་དྲིལ་བསྒྲགས་ལས་འགུལ་དེ་འདྲའི་མང་པོ་ཅིག་ད་སྤེལ་དང་སྤེལ་བཞིན་པའི་གི་གནས་སྟངས་འདིའི་ཁྲོད་ལ་ཡ་ང་རང་ཚོའི་བོད་རིག་པའི་གི་ཞིབ་འཇུག་པ་ཚོ་ལ་ར་ཅིག་གོ་སྐབས་དང་གདོང་ལེན་གནང་དགོས་པའི་གཙོ་གྲས་འདྲ་བོ་ཅིག་རྒན་ལགས་ཀྱིས་ག་རེ་གཟིགས་གནང་གི་འདུག། རྒྱ་ནག་གི་ད་ལྟ་ད་རྒྱ་མིས་ཀྱི་བོད་རིག་པའི་ད་ལྟ་ཀྲུང་གོའི་བོད་རིག་པའི་ཞིབ་འཇུག་བསྟི་གནས་དེ་1986་ལ་ཁོང་ཚོ་བཙུགས་པ་རེད། དེ་བཙུགས་དགོས་ཡ་དེའང་1986་བར་དུ་ད་ར་བོད་ཀྱི་ཕྱི་ལོགས་ལ་ད་ལྟ་བོད་རིག་པའི་ཞིབ་འཇུག་ཁང་ད་Tibetan Studies་དེ་ཞེ་དྲག་གི་གཞི་རྒྱ་ཆེན་པོ་ཆགས་ཚར་རེད། གཞི་རྒྱ་ཆེན་པོ་ཆགས། ཨ་ནི་བོད་རིག་པའི་ཚོགས་འདུ་རེ་རེ་ཚོགས་ཡོང་དུས་ཙང་ནས་བོད་རིག་པའི་ཚོགས་འདུ་ལ་ལོ་གསུམ་གསུམ་ལ་ཚོགས་ཀྱི་ཡོད་རེད། ལོ་གསུམ་གསུམ་ལ་ཚོགས་འདུ་རེ་ཚོགས་ཡོང་དུས་ཙང་ནས་ཨ་ནི་དེ་ལ་ཚོགས་ཞུགས་གནང་མཁན་གྱི་གྲངས་འབོར་དེ་གྱད་དེ་ཨ་ནི་ཅིག་ལོ་རེ་ནས་ལོ་རེ་མང་རུ་མང་རུ་འགྲོ་གི་ཡོད་པ་བྱས། ཨ་ནི་གང་ལྟར་ད་ཕྱི་རྒྱལ་གྱི་ཡུལ་གྲུ་ཁག་དེ་གྱད་དེ་བོད་རིག་པའི་ཐོག་ལ་དོ་སྣང་ཆེན་པོ་དང་ཞེ་པོ་སློབ་གཉེར་བྱེད་མཁན་དོ་སྣང་ཆེན་པོ་མང་པོ་ཡོང་གི་ཡོད་པ་དང་། དེ་གྱད་དང་ཚང་མ་འབྲེལ་གཏུག་བྱེད་ས་འཁོར་ས་དེ་བཙན་བྱོལ་བོད་པའི་སྤྱི་ཚོགས་དེ་གི་ནང་ལ་རྐྱང་རྐྱང་ཅིག་རེད་བསྡད་ཡོད་རེད། ཨ་ནི་དེ་གྱད་དང་འབྲེལ་བ་ཡོད་ས་དེ་བཙན་བྱོལ་བོད་པའི་སྤྱི་ཚོགས་དེ་རྐྱང་རྐྱང་ཡིན་པ་དེ་རྒྱུ་མཚན་ཅིག་བྱས། གཉིས་པ་དེ་ལ་1980་ཙམ་ཡས་མས་ནང་ལ་བོད་ནང་ལ་དཔེ་ཆ་ཧ་ལས་པའི་དཀོན་པོ་རེད་པ། ག་རེ་ཟེར་ན་དཔེ་ཆ་དཀོན་པོ་རེད། ཨ་ནི་ཅིག་ང་ཚོ་ཕྱི་ལོགས་ལ་ཡིན་ན་1970་དོན་གྲངས་ནས་བྱས་ན་ད་ལྟ་ཨ་མི་རི་ཀའི་གི་དཔེ་མཛོད་ཁང་གིས་ཨ་ནི་བོད་པའི་དཔེ་ཆ་དེ་གྱད་པར་རྒྱག་འགོ་ཚུགས་པ་ཡིན་ཙང་། ད་1980་གྱ་གྲངས་ནང་སླེབས་ཡོང་དུས་ཨ་ནི་ཅིག་སློབ་གཉེར་བྱེད་མཁན་གྱི་རང་གིས་ལྕོགས་ན་ཨ་ནི་དཔེ་ཆ་དང་ཨ་ནི་ཡིག་ཆ་གི་ད་ཕོངས་བསྡད་ཡ་རུ་དེ་ཡོད་མ་རེད། བོད་པའི་ལྷུག་ལྷུག་རུ་བྱས་པ་ཡིན་ཙང་། ཨ་ནི་ད་ཕྱི་ལོགས་ལ་བོད་ཀྱི་ཕྱི་ལོགས་ལ་ཨ་ནི་ཅིག་བོད་པའི་ཆོས་དང་རིག་གཞུང་བོད་པའི་ཐོག་ལ་སློབ་སྦྱོང་བྱེད་མཁན་གྱི་མི་འབོར་གྱི་གྲངས་འབོར་ཡིན་ན་དེ་དཔེ་ལོ་རེ་བཞིན་དུ་མང་རུ་མང་རུ་འགྲོ་མཁན། དེ་ཡང་ཕྱི་རྒྱལ་གྱི་ཡུལ་གྲུ་ཁག་རེ་ཟུང་ནས་མ་ཡིན་པ་བྱས་ནས་ཡུལ་གྲུ་ཕལ་ཆེར་ཅིག་ནུབ་ཕྱོགས་པ་དང་ཤར་ཕྱོགས་པ། ཤར་ཕྱོགས་པ་ཟེར་དུས་ད་ལྟའི་ཀོ་རི་ཡ། ཇ་པན་རེད་པ། དེ་གཙོ་བོ་དེ་གཉིས་གཙོ་བོ་བྱས་པའི་ཨ་ནི་ཕྱི་རྒྱལ་གྱི་གྲངས་འབོར་དེ་མང་རུ་མང་རུ་འགྲོ་གི་ཡོད་པ། དེ་གྱད་དང་ཚང་མས་འབྲེལ་གཏུག་བྱེད་ས་དེ་བོད་པའི་བཙན་བྱོལ་སྤྱི་ཚོགས་དེ་ཡིན་པ། དེ་ནས་དཔེ་ཆའི་ཆ་ལ་ཡིན་ནའི་བོད་པའི་ལྷུག་ལྷུག་ཡོད་པ། དེ་གཉིས་གཉིས་ཀྱིས་ཕན་གཅིག་ཐོགས་ཡོད་རེད། ག་རེ་ཕན་ཐོགས་ཡོད་ཟེར་དུས། རྒྱ་ནག་ཁོ་རང་ཚོ་ཕ་གི་ནང་ལོགས་ལ་བོད་རིག་པའི་བསྟི་གནས་དེ་ཕྱི་ལོགས་ལ་ཡོད་པ་ནང་བཞིན་ཅིག་ཕ་གི་ལ་མ་བཙུགས་ན། ཕྱི་ལོགས་ལ་ལྟེ་གནས་ཁ་སྐྱེངས་པོ་ཕྱི་ལོགས་ལ་ད་ག་ཚོད་ཡོད་བསྡད་པ་དེ་བོད་རང་གི་ནང་ལོགས་ལ་སློབ་སྦྱོང་བྱེད་ས་དང་བསྟི་གནས་ཅི་ཡང་མེད་པ་ཡིན་ཙང་། ཁོ་རང་ཕྱི་ལོགས་ལ་བསྟན་ཡས་ལ་ཡི་ཁ་སྐྱེངས་པོ་རབ་ཅིག་ཡོད་བསྡད། ད་ག་ནང་བཞིན་དཔེ་ཆའི་ཆ་ལ་ཡིན་ན་ཡང་བོད་ཕྱི་ལོགས་ལ་བོད་དེ་བོད་པའི་ལྷུག་ལྷུག་ཡོད་བསྡད་པ་དེ་ནང་ལོགས་ལ་ཅི་ཡང་ཨ་ནི་པར་རྒྱག་ས་མེད་མཁན། པར་སྐྲུན་བྱེད་ས་མེད་མཁན། མཐོང་ཡས་མེད་མཁན། དཔེ་ཆ་དཀོན་པོ་ཡིན་དུས་དེ་གི་ཆ་ནས་ཡང་ཁོ་རང་ནི་ཕྱི་ལོགས་ལ་ཡིན་ནའི་ཁོ་རང་ལ་ཨ་ནི་ཁ་སྐྱེངས་པོ་རབ་ཡོད་བསྡད་ཅིག་དང་། གཉིས་པ་དེ་ལ་ཁོས་ཀྱི་ད་ད་ལྟ་བར་དུ་ཕྱི་རྒྱལ་གྱི་མི་སྣ་བོད་རིག་པའི་ཐོག་ལ་སློབ་སྦྱོང་བྱེད་མཁན་དང་དོ་སྣང་བྱེད་མཁན་དེ་གྱད་དེ། དེ་གྱད་ཚང་མའི་འབྲེལ་གཏུག་བྱེད་ས་དང་ཨ་ནི་འགྲོ་བསྡད་ས་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་རྐྱང་རྐྱང་ཅིག་ཡིན་ཙང་། ད་དེ་གྱད་དེ་ཁ་བསྒྱུར་བྱས་ནས། བཙན་བྱོལ་བོད་མིའི་སྤྱི་ཚོགས་དེ་ནས་བྱས་ནས་ཕར་བོད་ནང་ལ་ཡོང་ནས་ཨ་ནི་བཙན་བྱོལ་བོད་པ་དང་མཉམ་དུ་ལ་འབྲེལ་བ་བྱེད་ཡ་དང་འབྲེལ་གཏུག་བྱེད་ཡ་དེ་ཉུང་རུ་བཏང་ཐུབ་ཡ་ར་ཙི་དེ་གི་ཀུན་སློང་ཅིག་ཡ་འཁྱེར་ཡོད་རེད་ཟེར་གི་ཡོད་རེད། དེ་དཔེ་དེ་ཏན་ཏན་ཡིན་གྱི་རེད། དེ་ཀུན་སློང་དེ་འཁྱེར་ནས་ཨ་ནི་ཁོང་ཚོས་ག་རེ་བྱས་པ་ཟེར་དུས་བོད་རིག་པའི་བསྟི་གནས་ཞིབ་འཇུག་ཁང་དེ་བཙུགས་པ་རེད། བཙུགས་ནས་ཨ་ནི་བཙུགས་པ་དང་མཉམ་དུ་ལ་དེ་གི་ཡས་མས་ལ་བོད་ཀྱི་ནང་ལ་དཔེ་ཆ་མང་པོ་པར་སྐྲུན་བྱས་ཆོག་ཡ་དེ་གྱད་ནས་འགོ་ཚུགས་པ་རེད། དེ་ཚུགས་པ་ལ་བརྟེན་ནས་ཨ་ནི་ག་རེ་བྱས་པ་ཟེར་དུས་དངོས་ཡོད་ཐོག་ནས་ཕན་ཐོགས་ཡོད་རེད་དེ་གི། ཕྱི་རྒྱལ་ཡུལ་གྲུ་ཁག་སློབ་སྦྱོང་བྱེད་མཁན་ཕྲུ་གུ་དེ་གྱད་དེ་ཡིན་ནའི་ད་རྒྱ་གར་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་ཡོད་པའི་ཡིག་ཆ་ཡིན་ནའི་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་ཡ་དང་དེ་གྱད་དེ་ཚང་མ་མང་ཆེ་ད་ཚང་མ་ནི་སྦྱངས་ཚར་ཡོད་རེད། ཁོང་ཚོ་མང་ཆེ་སྦྱངས་ཚར་ནས་ད་འདི་ལ་ཡོང་ན་དམིགས་བསལ་ཞེ་པོ་ཅིག་སྔ་མོ་ག་རེ་ཟེར་དགོས་རེད། སྔ་མོ་སྦྱང་བརྩོན་མ་བྱས་པའི་ཅིག་ད་ལྟ་སློབ་ཚན་ཟེར་བ་རེད། ཅིག་དཔྱད་གཞི་རྩ་བ་དང་འདྲ་ཞེ་དྲག་ལྷག་བསྡད་མེད་པར་བཟོ་འདྲ་བྱས། ཨ་ནི་བོད་ལ་ཕྱིན་སོང་ན་ད་བོད་ངོ་མ་དེ་ཕ་གི་ཡོད་རེད་པ། བོད་ངོ་མ་དེ་ཕ་གི་ལ་ཡོད་པ་ཡིན་ད་ཨ་ནི་བོད་པའི་ཅིག་བོད་རྒྱ་ཆེ་མི་མང་དང་མཉམ་དུ་ལ་འབྲེལ་གཏུག་བྱེད་ས་ཅིག་བྱུང་ན་ཨ་ནི་ཁོང་ཚོ་ལ་དེ་ག་རེ་ཟེར་དགོས་རེད། ཕན་ཐོགས་ཆེ་ཡོད་རེད། དེ་འདྲ་ཡིན་ཙང་86ནས་བྱས་ནས་བོད་རིག་པའི་སློབ་སྦྱོང་བྱེད་མཁན་ཕྱི་རྒྱལ་གྱི་མི་སྣ་དེ་གྱད་དེ་བཙན་བྱོལ་སྤྱི་ཚོགས་ཀྱི་ནང་དང་རྒྱ་བལ་འབྲུག་གསུམ་ལ་ཡོང་ཡ་དེ་ཏོག་ཙམ་ཉུང་རུ་ཉུང་རུ་ཕྱིན་ནས་ཨ་ནི་བོད་ཀྱི་ནང་ལ་ཕར་འགྲོ་ཡ་དེ་མང་རུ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 ་ཕྱིན། དེ་ཕྱིན་ཡོད་རེད། ད་བོད་ལ་མང་ཕྱིན་པ་ཡིན་ཙང་ཨ་ནི་ཕ་གི་ལ་སློབ་སྦྱོང་བྱེད་ཡ་དེ་ཨ་ནི་འགྱུར་བ་དེ་དེ་ཕྱིན་སོང་། ཕ་གི་ལ་ཕྱིན་ནས་ཨ་ནི་གཞི་ནས་བོད་པ་རང་གི་ཨན་ཐོ་རོ་པོ་ལོ་ཇི་ཀལ་སློབ་ད་ལྟ་མི་རིགས་རིག་པ་ཡིན་ན་ཅིག་ཟེར་གྱི་འདུག་ཨ། འོ་དེ་གི་སློབ་སྦྱོང་བྱེད་ཡ་དེ་མང་ང་ཕྱིན་སོང་། ག་རེ་ཟེར་ན་ཨ་ནི་བོད་རང་ལ་ཕྱིན་ནས་ཨ་ནི་བོད་པ་ཚོ་གི་ཨ་ནི་ཅིག་ཟ་སྟངས་སྡོད་སྟངས་གོམས་སྟངས་ཅིག་ཡུལ་སྲོལ་གོམས་གཤིས་རུ་ག་རེ་ཡོད་པ་དེ་གྱད་དངོས་དངོས་རྗེན་རྗེན་མཐོང་རྒྱུ་ཡོད་པ་ཡིན་ཙང་བྱས། ཨ་ནི་སྐད་ལ་ཡིན་ན་ཕ་གི་ལ་ཡིན་ན་ཨ་མདོ་ཕྱིན་སོང་ན་ཨ་མདོ་རང་སྐད་སྦྱང་ཡ་ཡོད་རེད། ཁམས་ལ་ཕྱིན་ན་ཁམས་སྐད་རང་སྦྱང་རྒྱུ་ཡོད་རེད། དབུས་ལ་ཕྱིན་ན་དབུས་སྐད་དྭངས་མ་རང་རྒྱག་རྒྱུ་ཡོད་རེད། དེ་ཡིན་ཙང་སྐད་དེ་ཡང་ཡུལ་ལུང་སོ་སོས་སོ་སོའི་སྐད་ལ་སློབ་གཉེར་བྱེད་ཡ་དང་དེ་གྱད་དེ་ཨ་ནི་འགོ་ཚུགས་པ་རེད། ཚུགས་པ་ཡིན་ཙང་ཚུགས་པ་རེད། ད་དེ་དང་མཉམ་དུ་ལ་ཁོང་ཚོས་ཀྱི་བེད་སྤྱོད་ལོག་པ་བྱས་ནས་ཟེར་དགོས་རེད། གང་ལྟར་འགྲོ་མཁན་མང་ང་བྱུང་བ་ད་ག་ཚོད་ཀྱིས་ཨ་ནི་ཕ་གི་ལ་འབྲེལ་གཏུག་བྱེད་ས་དང་ཨ་ནི་དེ་ཚང་མ་རྒྱ་མི་གིས་བོད་ལ་ཡིན་ཙང་བོད་ལ་ག་རེ་བྱས་ན་ཡང་རྒྱ་དང་བསྟུན་དགོས་རེད་པ། རྒྱ་དང་བསྟུན་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་བོད་རིག་པའི་ནང་ནས་ཅིག་བོད་ལ་འགྲོ་མཁན་གྱི་མི་སྣ་མང་པོ་ཅིག་གིས་ཨ་ནི་ཡང་བསམ་བློའི་འཁྱེར་ཕྱོགས་རེད་པ་དེ་ཏོག་རྒྱ་དང་ཐག་ཉེ་རེད་པ་ཆགས་ནས་ཨ་ནི་ཅིག་རྒྱ་མི་གི་བཤད་སྟངས་དང་དེ་ཚོ་དང་རྒྱ་མི་གི་ན་རེ་ཊིབ་དེ་ཚོ་ལ་ཏོག་ཙམ་ཡང་ཐག་ཉེ་ཆགས་བསྡད་པ་དེ་འདྲའི་གནས་ཚུལ་བྱུང་སོང་། དེ་ད་དེ་བྱུང་ཡོད་རེད། རེད། འདིའི་ཁྲོད་ལ་ཡང་གཅིག་ཁོ་རང་ཚོས་ཀྱིས་ཨ་ནི་ད་ལྟ་ད་ང་རང་ཚོས་ཀྱིས་ཕྱི་རྒྱལ་ལ་ཡ་ཚོགས་སྲོལ་ཡོད་པའི་གི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་དེ་ལ་ཡ་ཁ་གཏད་གཅོག་ཡ་རེད། ད་ནང་བཞིན་ད་ཚོགས་འདུ་འདི་གའི་ལ་ཕེབས་མཁན་གྱི་ཞིབ་འཇུག་པ་འདི་གའི་གི་ད་ཅིག་བོད་ཐོག་ལ་ཡ་ཡོད་པའི་གི་དགོངས་ཚུལ་འདི་གའི་ལ་བཅོས་བསྒྱུར་གཏོང་ཡ་ལ་དམིགས་བྱས་ཁོ་རང་ཚོས་ཀྱིས་ཡང་རྒྱ་ནག་རང་གི་སྟངས་འཛིན་འོག་ལ་ཡ་པེ་ཅིང་ནང་ལོགས་ལ་རྒྱལ་སྤྱིའི་བོད་རིག་པའི་གི་ཚོགས་འདུ་དེ་འདྲ་སྐོང་ཚོགས་གནང་ཡ་ལ་སོགས་པ་དེ་འདྲ་བྱུང་ཡོད་རེད། ད་ཉེ་ཤོས་ལ་ཞུས་པ་ཡིན་ན། འདི་ལོའི་གི་སྤྱི་ཟླ་7པའི་ནང་ལོགས་ལ་རེད་བ། ཁོ་རང་ཚོས་ཀྱི་ད་ལྟ་ཚོགས་འདུ་ཐེངས་7པ་དེ་ཚོགས་པའི་ཐོག་ནས་འདི་ནང་ལོགས་ལ་ཡ་གཙོ་བོ་གཅིག་དེ་ད་ཁོ་རང་ཚོས་བོད་ཀྱི་ཐ་སྙད་ནང་དོན་རེད། མིང་དེ་ལ་ཡ་བཅོས་བསྒྱུར་བྱས་བྱས། ཨ་ནི་ད་ཅིག་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པ་མཚོན་ཐབས་དེ་འདྲས་གནང་བྱས་ཡོད་རེད་བ། རེད། སོང་ཙང་འདིའི་ཐད་ལ་ཡ་ཡང་རྒན་ལགས་ཀྱིས་ཅིག་གདོང་ལེན་གནང་དགོས་རེད་ག་རེ་གཟིགས་འདུག་ཡང་ན། ད་གདོང་ལེན་ཟེར་བ་རེད། ག་རེ་ཟེར་བ་རེད། ད་གང་ལྟར་ཁོང་ཚོས་ཕ་གི་རྒྱ་ནག་ལ་ད་ལྟ་ཁོ་རང་ཚོ་གི་བོད་རིག་པའི་ཚོགས་འདུ་ཟེར་ཡ་འདི་སྐོང་ཚོགས་བྱེད་ཀྱི་འདུག་བ། སྐོང་ཚོགས་བྱེད་མཁན་དེ་ལ་འགྲོ་མཁན་དེ་གྱད་འདི། མི་སྣ་འདི་གྱད་འདི་ཕྱི་རྒྱལ་གྱི་མི་སྣ་ཁག་ཡིན་ན་ཡང་གང་ལྟར་ཅིག་རྒྱ་ནག་དང་མཉམ་དུ་ལ་ཏོག་ཙམ་འབྲེལ་བ་ཡོད་བསྡད་མཁན། ཨ་ནི་ཁོང་ཚོ་ད་དངོས་ཤུགས་བརྒྱུད་གསུམ་ག་ནས་ཡིན་ནའི་ཏོག་ཙམ་རྒྱ་ནག་དང་མཉམ་དུ་ལ་རེ་དགོས་མཁན་ལྟོས་དགོས་མཁན་འབྲེལ་བ་བྱེད་དགོས་མཁན་མི་སྣ་དེ་གྱད་དེ་འགྲོ་གི་ཡོད་རེད་པ། མི་སྣ་དེ་གྱད་དེ་ཕྱིན་པ་ཡིན་ཙང་ཨ་ནི་ཁོང་ཚོ་ཕྱིན་ནས་བོད་རིག་པ་ཚོགས་ཡ་དེ། དེ་ཕལ་ཆེར་ང་ཚོ་ད་བཤད་དགོས་ཡ་བཟོ་འདྲ་ཡོད་མ་རེད་ཟེར་ཏེ། རྒྱ་ནག་གིས་བོད་དང་འབྲེལ་བའི་ལས་དོན་ག་འདྲ་ཅིག་བྱེད་ཀྱི་འདུག་ནས་དེ་གི་རྒྱབ་ལོགས་ལ་ཁོ་རང་གི་ཆབ་སྲིད་ཀྱི་གནད་དོན་ཅིག་མེད་པ་ལ། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་བོད་པའི་ཐོག་ལ་བཙན་བྱོལ་སྤྱི་ཚོགས་དང་ཨ་ནི་ང་ཚོ་ཕྱི་ལོགས་ལ་ཡོད་བསྡད་མཁན་གྱི་ད་ལྟ་བོད་རིག་པའི་ཚོགས་འདུ་ལ་སོགས་པ་འདི་གི་རྒྱབ་ལོགས་ལ་ཆབ་སྲིད་དང་དེ་འདྲས་ཀྱི་གནད་དོན་ཅི་ཡང་ཡོད་མ་རེད་པ། ཁོ་རང་འདི་གྱད་དེ་དངོས་གནས་དྲང་གནས་ཁོ་རང་སློབ་གཞི་དེའི་སྒང་ལ་སློབ་གཉེར་བྱེད་མཁན་གྱི་མི་དེ་གྱད་དེ་ཨ་ནི་ཚོགས་ནས་ཨ་ནི་ཕར་ཚུར་སྦྱང་བཤད་བྱས་ནས་གཅིག་གིས་གཅིག་ལ་གཅིག་གིས་མ་ཐོས་པ་གཅིག་གིས་ལ་ཕར་གྲོགས་བྱས་དང་གཅིག་གིས་མ་མཐོང་པ་དེ་གཅིག་ལ་བསྟན་ནས་ཕན་ཚུན་གོ་རྟོགས་སྤེལ་རེས་དང་དེ་འདྲས་ཀྱི་ཐོག་ནས་སོ་སོའི་སློབ་གཉེར་དེ་རྒྱ་སྐྱེད་བྱས་ཡ་ཡར་རྒྱས་བཏང་ཡ་གོང་འཕེལ་བཏང་ཡ་དེ་འདྲས་ཀྱི་བསམ་བློ་མ་གཏོགས་འདི་གི་རྒྱབ་ལོགས་ལ་ཆབ་སྲིད་ཀྱི་ཇུས་གཅིག་ལྟ་བ་ནི་ཡིན་ན་མ་རེད། དེ་ཡིན་ཙང་ཁོང་ཚོས་བྱས་པ་དང་ང་ཚོས་བྱས་པ་གཉིས་ཀྱི་རྒྱབ་ལོགས་ལ་དམིགས་ཡུལ་ཁ་ཁ་རེད། བྱས་ཙང་ཁོང་ཚོས་བོད་རིག་པའི་ཞིབ་འཇུག་དང་དོ་སྣང་དེ་འཁྱེར་ནས་དེ་དང་མཉམ་དུ་ལ་ཡང་ཆབ་སྲིད་ཀྱི་ལས་དོན་ཅིག་གྲུབ་ཡ་དེ་བྱེད་ཀྱི་འདུག་བ། ད་ད་ལྟ་གདོང་ལེན་དང་འབྲེལ་བའི་ཐོག་ནས་ངས་རྒན་ལགས་ལ་ཡ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། སྤྱིར་བཏང་གི་ད་ད་ལྟ་རྒྱ་ནག་གཞུང་གིས་ནུབ་ཕྱོགས་ནང་ལོགས་ལ་ཡ་བོད་རིག་པའི་གི་བོད་རིག་པ་བ་དེ་འདྲའི་མང་པོ་ཅིག་ཁོ་རང་ཚོས་སྐྱེད་སྲིང་བྱས་པ་མ་ཟད། རེད། ཨ་ནི་རྒྱ་ནག་གཞུང་གིས་ད་དབང་ཤུགས་དེ་རྒྱ་སྐྱེད་གཏོང་ཡ་ལ་ཡ་གཏོང་ཐབས་ལ་ཡ་དམིགས་བྱས་ཁོ་རང་ཚོས་ཀྱིས་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡོད་པའི་གི་གཙུག་ལག་སློབ་གྲྭ་ མང་པོ་ཅིག་ནང་ལོགས་ལ་ཡ་ད་མི་ཆ་རེད། ད་ག་ནང་བཞིན་དཔལ་འབྱོར་བེད་སྤྱོད་བཏང་བའི་ཐོག་ནས་ཅིག་རང་རྐྱ་འཕེར་བའི་གི་ད་ཞིབ་འཇུག་འདི་གའི་བཀག་སྡོམ་རེད། སྐབས་རེ་ཡང་ཞིབ་འཇུག་པ་ཚོས་ཀྱིས་བྲིས་པའི་གི་དཔྱད་རྩོམ་འདི་གའི་ཕྱིར་འཐེན་བྱེད་དགོས་ཡ་གི་གནས་ཚུལ་དེ་འདྲའི་རབ་དང་རིམ་པ་མང་པོ་ཅིག་བྱུང་བསྡད་ཡོད་རེད་བ། སོང་ཙང་ཡང་འདིའི་གི་རེད་བ། འདིའི་རྐྱེན་པས་ཀྱི་ང་རང་ཚོས་ཡང་བོད་རིག་པའི་གི་ཞིབ་འཇུག་གི་འཕེལ་རིམ་ལ་ཡ་ཅིག་དགེ་སྐྱོན་ཞུ་དགོས་རེད་བ། ཡང་ན་ཤུགས་རྐྱེན་ཐེབས་པ་དེ་འདྲའི་རྒན་ལགས་ཚོར་མྱོང་ཡོད་པས། ད་སྤྱིར་བཏང་ནས་རེད། མཐོ་རིམ་སློབ་གྲྭ་ཁག་དང་དེ་གྱད་ཀྱི་ནང་ལ་དེང་སང་རྒྱ་མིའི་གི་དངོས་ཤུགས་བརྒྱུད་གསུམ་ནས། ག་རེ་ཟེར་ན། འདས་པའི་ལོ་20 རྩ་གྲངས་གཅིག་གི་རིང་ལ་རྒྱ་ནག་འདི་དཔལ་འབྱོར་གྱི་གནས་སྟངས་དེ་ཡག་པོ་རུ་ཆགས་སོང་བ་བྱས་ཙང་། ད་ཁོ་དཔལ་འབྱོར་གྱི་གནས་སྟངས་དེ་ཡོད་པ་ཡིན་ཙང་ཨ་ནི་འཛམ་བུ་གླིང་ག་བ་ཡིན་ན་ཁོ་དངུལ་གྱི་འགྲོ་སོང་དེ་བཏང་ན་ཨ་ནི་ཆབ་སྲིད་ཀྱི་གནད་དོན་མང་པོ་ཅིག་ལ་ཡང་ལས་དོན་མང་པོ་ཅིག་ལ་ཞེ་པོ་ཁ་བསྒྱུར་བྱེད་མ་ཐུབ་ན་ཡང་འགོག་རྐྱེན་རེད་བ་ཕྲན་བུ་ཕྲན་བུ་བྱེད་ཐུབ་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་བོད་རིག་པའི་ཐོག་ལ་ཡང་རྒྱ་མི་གི་དངོས་ཤུགས་བརྒྱུད་གསུམ་ནས་ཅིག་གནོན་ཤུགས་རུ། དཔེར་ན་ང་ཚོ་དེ་འདྲས་རེད། ང་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་ཡང་སྔོན་མ་ཨིན་ཊར་ནེ་ཤ་ནལ་ཚོགས་འདུ་ཚོགས་པའི་སྐབས་ལ་ཡང་ཁོང་ཚོས་ཀྱི་འབད་རྩོལ་རེད་བ་དེ་རྒྱ་ནག་གི་ནང་ལ་ཕར་ཅིག་ཚོགས་ཐུབ་ཡ་རེད་བ། དེ་འདྲས་འབད་རྩོལ་བྱས་སོང་རེད་བ། ཡིན་ན་དེ་དུས་དེ་ཡོང་ཡ་ཡོད་མ་རེད། ཁོ་ང་ཚོ་དེ་དུས་མང་མོས་འོས་ཤོག་གི་ཐོག་ནས་བྱེད་ཀྱི་ཡོད་རེད། ཨ་ནི་ད་གང་ལྟར་བོད་རིག་པ་འདི་གི་གང་ལྟར་ ཡང་ན་བོད་རིག་པའི་གི་འཕེལ་རིམ་དེ་ལ་ཡ་འདིའི་རྐྱེན་པས་ཀྱི་ཉེན་ཁ་འདྲ་བོ་དམིགས་བསལ་གྱི་གཟིགས་གནང་གི་འདུག་ག་ན། ད་ལྟ་ཉེན་ཁ་སུ་དང་དམིགས་བསལ་དེ་འདྲའི་ད་ཆགས་ཀྱི་མ་རེད་བསམ་འདུག་ད་ལྟ་ང་ཚོ་བོད་རིག་པའི་དཔེར་ན་ང་ཚོ་བོད་རིག་པའི་ཞིབ་འཇུག་ཟེར་བ་ད་བོད་རིག་པའི་Tibetan Studies ད་ལྟ་དཔེར་ན་བོད་རིག་པའི་ཐོག་ལ་ཞིབ་འཇུག་དང་དོ་སྣང་བྱེད་མཁན་གྱི་གྲངས་འབོར་ཆ་བཞག་ན་ཡང་ཨ་ནི་ཞེ་པོ་འཕེལ་སོང་ཨ། དཔེར་ན་1979ལ་ཐེངས་གཉིས་པ་དེ་ཚོགས་འདུ་ཐེངས་གཉིས་པ་དེ་ཚོགས་པའི་སྐབས་ལ་མི་70ཐམ་པ་ནས་འགོ་ཚུགས་འདུག་བ། ཨ་ནི་1989ལ་ཐེངས་ལྔ་པ་དེ་ཚོགས་པའི་སྐབས་ལ། ཐེངས་ལྔ་པ་དེ་མ་རེད། དྲུག་པ་དེ་92ལོ་ལ་ཡིན་པས། དེ་དུས་མི་300ཙམ་ཆགས་སོང་ཨ། བྱས་ཙང་ལོ་ད་ག་ཚོད་ལོ་10གི་རིང་ལ་ཨ་ནི་བོད་རིག་པའི་ཐོག་ལ་དོ་སྣང་བྱེད་མཁན། ཆ་ཤས་ལེན་མཁན། ཞིབ་འཇུག་བྱེད་མཁན་གྱི་གྲངས་འབོར་དེ་དེ་འདྲས་ཀྱི་འཕར་གྱི་ཡོད་རེད། འཕར་བ་ཡིན་ཙང་རྗེས་མ་བོད་རིག་པའི་ཐོག་ལ་ཚོགས་འདུ་ལ་ཆ་ཤས་ལེན་མཁན་དེ་གྲངས་འབོར་མང་རུ་ཕྱིན་པ་ཡིན་ཙང་ཨ་ནི་བྱས་ནས་པ་ར་གཅིག་ནས་ད་ལྟ་ད་ཁག་གཉིས་ཅན་ཚོགས་ཡོད་རེད། ཁག་གཅིག་ཅན་དུ་ཚོགས་ཡོང་དུས་ཙང་ནི་ཕོན་རུ་ཆེ་ཐག་ཆོད་ནས་ཨ་ནི་ད་ལྟ་ཁག་གཉིས་ཅན་ནས་གཞོན་པ་དེ་གྱིས་གཅིག་ཚོགས། ཨ་ནི་རྒན་གཞོན་མཉམ་དུ་བྱས་ནས་གཅིག་ཚོགས་བྱེད་ཀྱི་ཡོད་རེད། བྱས་ཙང་བོད་རིག་པའི་ཞིབ་འཇུག་འདི་གཅིག་རྒྱ་མི་གི་སོར་རྒྱ་མི་ཟེར་ནའི་རེད། ད་གཞན་དག་གཅིག་གིས་གཅིག་ག་རེ་ཟེར་རེད། འགོག་རྐྱེན་རེད་པ་བྱས་ནས་དེ་གྱིས་མར་ཉམས་འགྲོ་ཡ་དང་མེད་པ་ཆགས་ཡ་ཟེར་བ་དེ་འདྲའི་ད་ཉེན་ཁ་ཡོད་མ་རེད། ལགས་སོ། ཡིན་ན་ཡང་མང་པོ་མང་པོ་ཆགས་ཡོང་དུས་ཙང་ནས་དེ་ཚོས་སྤུས་ཀ་ལ་ཁྱད་པར་ཏོག་ཙམ་འགྲོ་གི་མེད་འགྲོ་བསམ་གྱི་འདུག། འདིའི་ཁྲོད་ལ་ཡ་རྒན་ལགས་ངོས་ནས་ད་ལྟའི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་རེད་བ། བོད་རིག་པའི་གི་ཞིབ་འཇུག་གནས་བབ་དེ་ཅིག་ཚད་གཞི་ག་བ་ཅིག་ལ་ཡ་སླེབས་པ་ཟེར་གནང་གི་འདུག་ཐུང་ཐུང་ཅིག། ད་ད་ལྟ་བོད་པའི་སྤྱི་ཚོགས་ནང་སྤྱིར་བཏང་ནས་དེང་སང་རྩོམ་འབྲི་མཁན་དང་དེ་ཚོ་གྲངས་འབོར་མང་པོ་འདུག། དངོས་གནས་འདུག། གྲངས་འབོར་ཞེ་དྲག་ཡག་པོ་རེད། ད་ཡིན་ན་ཡང་དེ་གྱད་ཀྱི་ནང་ལ་ཡ་གསོ་སྐྱོང་རུ་བྱས་ནས། དཔེར་ན་ད་ད་ལྟ་འདི་འདྲ་རེ་ཆགས་བསྡད་འདུག། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་ནམ་རྒྱུན་སེ་མི་ནར་ཅིག་འགྲོ་དགོས་ཀྱི་ཡོད་ན་རེད། ན་དེ་བ་ཨེ་ཀ་ཌེ་མིག་ཅིག་དང་ཅིག་བྱས་དེ་གཉིས་ཀྱི་མི་སྣ་རབ་ཅིག་ཡ་གོ་ས་དེ་ལ་གྲངས་དྲུག་དྲུག་ག་འགྲོ་ན་བར་ཉུང་ཉུང་ཅིག་མ་གཏོགས་མེད་དེ་གཉིས་སོ་རེ་ཞིག་འདུག་ཨ། བྱས་ཙང་ད་ད་ལྟ་གཞོན་སྐྱེས་ཀྱི་ནང་དང་དེ་གྱད་ཀྱི་ནང་ནས་བརྩམས་ཆོས་སྤེལ་མཁན་དང་དོ་སྣང་མང་པོ་བྱེད་མཁན་ཡོད་རེད། དེ་གྱད་དེ་གི་ནང་ནས་ཨ་ནི་ག་ལེ་ག་ལེ་ཡ། དེ་གྱད་ཀྱི་ནང་ད་གསོ་སྐྱོང་བྱེད་དགོས་ཀྱི་རེད། སུས་གསོ་སྐྱོང་བྱེད་དགོས་ཀྱི་ན་རེད་པ། དེ་གྱད་དེ་གསོ་སྐྱོང་བྱས་པའི་ཐོག་ནས་གང་ལྟར་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཅིག་བོད་རིག་པའི་ཐོག་ལ་ཅིག་ག་བ་བཤད་དགོས་འདུག་ནའི། ཨ་ནི་བཤད་མཁན་ཡོད་བཏང་ཆོག་ཆོག། འབྲི་དགོས་འདུག་ནའི་འབྲི་མཁན་མི་སྣ་དེ་དགོས་མཁོ་དང་མཐུན་པ་ཅིག་ཡོད་ཁར་སོ་ཡོད་ཐུབ་པ་ཅིག་གསོ་སྐྱོང་བྱེད་དགོས་ཀྱི་འདུག་བསམ་གྱི་འདུག། རྩ་བའི་གྲངས་འབོར་ཆ་ནས་མང་པོ་འདུག། ཡིན་ནའང་ད་ལྟ་སྤུས་ཚད་རེད་པ་ག་ཚོད་ཅིག་སླེབས་བསྡད་ཡོད། ཨ་ནི་ཅིག་འཛམ་བུ་གླིང་གི་ད་ཨེ་ཀ་ཌེ་མིག་གི་མཁས་པའི་སྡིངས་ཆ་གཅིག་གི་སྒང་ལ་ཨ་ནི་བོད་ཀྱི་གནས་ཚད་ལོངས་པའི་ཞབས་ཕྱི་རུ་ཞུ་ཐུབ་མཁན་ག་ཚོད་རུ་ཆགས་བསྡད་ཡོད། ཨ་ནི་གསོ་སྐྱོང་བྱེད་དགོས་ཡ་རུ་ ག་ཚོད་ཅིག་ཡོད་དེ་གྱད་འདི། ངས་ད་ལྟ་ད་ག་ཚོད་འདུག་ཟེར་ན་ལབ་ཐུབ་ཡ་མི་འདུག་ནམ་རྒྱུན་ང་ཕྱི་ཐང་ནང་བསྡད་བསྡད་འདི་གཡས་གཡོན་ལ་བསྡད་ཀྱི་མེད་པ་ཡིན་ཙང་ཡིན་ན་དགོས་མཁོ་རེད་དེ་ཕལ་ཆེར་དེ་འདྲས་རེ་ཞིག་དགོས་ཀྱི་འདུག་བསམ་བསམ་རེ་ཞིག་འདུག་ད། ད་ལྟ་རྩ་བའི་རྒན་ལགས་ཀྱིས་གསུང་དོན་བྱས་ན་ད་ཉེ་བའི་ཆར་ལ་ཡ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་གཞོན་སྐྱེས་རེད་བ། ད་སློབ་སྦྱོང་ཐོན་མཁན་མང་པོ་བྱུང་གི་ཡོད་རེད། ཡིན་པ་ཡིན་ན་དེ་ཚོའི་སྤུས་ཚད་དེ་ག་ཚོད་ཡོད་མེད་དེ་ད་ལྟ་རྒན་ལགས་ཀྱིས་བཤད་ཚོད་ཐིག་གི་མི་འདུག་གསུངས་རེད། ད་ག་ནང་བཞིན་ད་ལྟ་བོད་རིག་པའི་གི་ཞིབ་འཇུག་དུས་དེབ་འདོན་ཐེངས་གསུམ་པ་འདིའི་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟའི་ང་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འབུམ་རམས་པ་ཐོན་མཁན་གྲངས་ཀ་འདྲ་ཞིག་མ་སོང་ན་ཅིག་80་ཙམ་ཅིག་འདུག་བྱུང་དང་འབྱུང་བཞིན་པ་འདི་འདྲ་གསུངས་བཞག་ར། སོང་ཙང་ད་ངས་རྒན་ལགས་བཀའ་འདྲི་ཞུ་ཡས་དེ་འབུམ་རམས་པའི་གི་མཐོ་སློབ་ཀྱི་ཞིབ་འཇུག་འདིར་ང་རང་ཚོ་བོད་རིག་པའི་ཞིབ་འཇུག་ལ་ར་ཞིབ་འཇུག་འཕེལ་རིམ་ལ་གནད་འགག་ཆེ་ལོས་གཟིགས་ཀྱི་ཡོད་མེད་དང་ད་ག་ནང་བཞིན་ད་ལྟའི་ད་ཅིག་ད་ལྟའི་ཆ་ལ་ཡ་འབུམ་རམས་པ་ཐོན་གནང་མཁན་ཁོ་རང་ཚོས་ཀྱི་ད་ཞིབ་འཇུག་གི་དཔྱད་རྩོམ་ཞུ་ར་བ། འདི་ནང་ལོགས་ལ་ཡ་རྒན་ལགས་ངོས་ནས་དམིགས་བསལ་ཅིག་སྟོང་ཆ་ཁ་སྐོང་གནང་དགོས་ཡས་དེ་འདྲའི་ཡང་ཅིག་ག་རེ་གཟིགས་གནང་སོང་བས་ད་ལྟ་བར་ལ་ཡ། རེད། ད་འབུམ་རམས་པ་ཐོན་མཁན་མང་པོ་ཡོད་རྒྱུ་རེད། ད་འདི་འདྲས་རེད་བ། སྤྱིར་བཏང་ནས་མཐོ་རིམ་སློབ་གྲྭ་ཁག་ཅིག་གི་ནང་ལ་ཁོ་རང་ཞིབ་འཇུག་བྱས་འབུམ་རམས་པ་ཐོན། ཐོན་སོང་ན་ཡང་འབུམ་རམས་པ་ཐོན་ཚར་བའི་རྗེས་ལ་ཨ་ནི་ལག་འཁྱེར་ཁོས་སློབ་སྦྱོང་བྱས་པ་དང་ལག་འཁྱེར་དེ་དང་འཚམས་པའི་ཁོས་ལས་ཀ་ཅིག་རྒྱུགས་བསྐྱངས་ནས། རྒྱུགས་བསྐྱངས་ས་ཅིག་གི་སྡིངས་ཆ་བཅས་འཁོར་བ། ཁོ་ཕ་ནས་མཐོ་རིམ་སློབ་གྲྭ་ཁག་ནས་གཅིག་ནས་ཁོས་གི་ལོ་10་15་ཅིག་གི་རིང་ལ་དཀའ་ལས་བརྒྱབ་ནས་ཨ་ནི་ཆོས་གཞིས་བྱེ་བྲག་པ་གཅིག་གི་སྒང་ལ་འབུམ་རམས་པ་ཐོན་བསྡད་ཡོད་ན་ཡང་། ཐོན་ཚར་བའི་རྗེས་ལ་ཨ་ནི་ཁོ་སྤྱི་ཚོགས་གཅིག་གི་སྡིངས་ཆ་གཅིག་གི་ནང་ལ་མུ་མཐུད་ནས་ཨ་ནི་ཤེས་རིག་དང་འབྲེལ་བའི་ལས་ཀ་དེ་དང་འབྲེལ་བའི་ཁོ་རང་གི་སློབ་སྦྱོང་བྱས་པ་དེ་དང་འབྲེལ་བའི་ཨ་ནི་ལས་ཀ་བྱེད་ས་གི་སྡིངས་ཆ་ཅིག་མེད་ན། ཨ་ནི་ཁོས་གི་འབུམ་རམས་ཀྱི་བྱས་པའི་ཐོན་པའི་ཤེས་བྱའི་ཡོན་ཏན་དེ་དང་གང་སྦྱངས་པ་དེ་གྱད་དེ་བེད་སྤྱོད་བྱེད་ས་གི་སྡིངས་ཆ་ཅིག་མེད་ན། ཨ་ནི་ཁོས་གི་རྩལ་རབ་དེ་སྟོན་ས་གི་སྡིངས་ཆ་ཆགས་ཀྱི་ཡོད་མེད་རོ། མེད་དུས་ཙང་ནས་ཨ་ནི་ཁོ་ཡ་ཤི་ར་ཡ་འབུར་རུ་ཐུག་གི་ཡོད་མ་རེད་བ། དཔེར་ན་ང་ཚོ་འབུམ་རམས་པ་100་སྐོར་ཅིག་ཡོད་ན་ཡང་། ད་ལྟ་འབུམ་རམས་པ་100་སྐོར་ཅིག་ཡོད་རེད། དེ་ཡོད་ཐག་ཆོད་ཡིན་གྱི་རེད། ཡིན་ན་འབུམ་རམས་པ་100་སྐོར་དེ་གྱད་དེ་གི་ད་ལྟ་སྤྱི་ཚོགས་ཀྱི་ནང་ལ་ཞེ་པོ་ཡར་འབུར་དུ་ཐོན་ནས་ཨ་ནི། ལག་ཆ་རུ་ཅིག་སྔར་མེད་པའི་ལག་ཆ་གསར་པ་རབ་ཅིག་དང་ཅིག་ལག་ཆ་ཅིག་ངོམས་ཆོག་པ་རབ་ཞེ་པོ་ཅིག་མཐོང་ཡ་ཟེར་མཁན་མི་འདུག་བ། དེ་མཐོང་ཡ་མེད་པ་འདི་ཁོང་ཚོ་གང་ཟག་བྱེ་བྲག་པ་རེ་རེ་ངོས་ནས་མ་འཇོན་པ་རེད་ཟེར་ཡང་ལབ་རྒྱུ་ཡོད་མ་རེད་གསུངས་འདུག་ཁོ་རང་སྡིངས་ཆ་བྱས་འཁོར་བ། བྱས་ཙང་དེ་སྡིངས་ཆ་དེ་དེང་སང་ད་དཀོན་པོ་འདུག་དེ་ད་དེ་ང་ཚོ་བཙན་བྱོལ་ང་ཚོའི་གནས་སྟངས་དེ་བཙན་བྱོལ་སྤྱི་ཚོགས་གནས་སྟངས་དེ་དེ་ཁག་ཡོད་མ་རེད། ད་ག་རེ་བྱེད། དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ཙམ་མ་རེད། དེང་སང་འཛམ་བུ་གླིང་སྤྱི་ཡོངས་ཁོ་རང་ལ་དེང་སང་ག་བ་ཡིན་ན་ཡང་འབུམ་རམས་པ་མཐོ་རིམ་སློབ་གྲྭའི་ནང་ལ་འབུམ་རམས་པ་ཐོན་སོང་ན་ཡང་དེའི་གི་རྗེས་ལ་ཨ་ནི་ཁོ་རང་གི་ཤེས་ཚད་དེ་དང་སྦྱངས་པ་གང་སྦྱངས་པ་དེ་གྱད་དེ་བེད་སྤྱོད་བྱེད་ས་གི་སྡིངས་ཆ་ཅིག་དེང་སང་དཀོན་པོ་རེད་ཤག་འཛམ་བུ་གླིང་ཚང་མའི་ནང་དེ་དཀོན་པོ་འདུག་ད་གཅིག་འདི་འདྲས་རེད། ང་ཚོ་དྲང་པོར་བྱས་ན། འབུམ་རམས་པའི་ཐོན་པ་ཙམ་གྱིས་ཧ་ལས་ཕན་ཐོགས་ཡ་ཞེ་པོ་རང་ཡོད་རྒྱུ་མ་རེད་བསམ་གྱི་འདུག་ང་ཚོ་དེང་སང་འཛམ་བུ་གླིང་སྤྱི་ཡི་སྤྱི་བཏང་ཡི་སྤྱི་ཡོངས་རེད། དེའི་ནང་ནས་ང་ཚོ་རྒྱ་གར་གྱི་ནང་ལོགས་ལ་ཤེས་ཡོན་གྱི་གནས་ཚད་འདི་ཨ་ནི་སྔ་མོ་ནང་བཞིན་སྔ་མོ་ལས་ཏོག་ཙམ་ཞན་དུ་ཕྱིན་བསྡད་ཡོད་པ་བཟོ་འདྲ་ཅིག་འདུག་ག་ལགས་སོ་རྒན་ལགས། ད་འདི་ནི་རྒན་ལགས་ས་རཱ་བོད་ཀྱི་བོད་རིག་པའི་བགྲོ་གླེང་ཉིན་གཉིས་པ་འདིའི་ཐོག་ལ་ཡ། ཅིག་ཉེ་རབས་བོད་ཀྱི་ལོ་རྒྱུས་སློབ་སྦྱོང་དང་ཞིབ་འཇུག་བྱེད་པའི་གི་དགོས་པ་རེད། ཞིབ་འཇུག་བྱེད་ཕྱོགས་སྒང་ལ་ཡ་བཀའ་བསྡུར་གནང་པའི་སྐབས་སུ་ཨ་ནི་བོད་ཀྱི་ཉེ་རབས་ལོ་རྒྱུས་ཞིབ་འཇུག་གནང་ཡ་འདི་ད་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་ཁྱོན་ཡོངས་ནས་ཞིབ་འཇུག་གནང་པ་ཉུང་ཤོས་འདི་ཡིན་པ་དེ་འདྲས་གསུང་མཁན་བྱུང་སོང་། སོང་ཙང་འདིའི་ཐད་ལ་ཡ་རྒན་ལགས་ཀྱི་དགོངས་ཚུལ་ག་རེ་ཡོད་ན། ཁ་སང་ང་ཚོས་ག་རེ་བྱས་ཟེར། ཁ་སང་དེ་གི་ཚོགས་འདུ་དེ་གི་ནང་ལ་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཨ་ནི་ཞིབ་འཇུག་བྱེད་སྟངས་དང་དེ་འཁོད་བསྡད་འདུག་བ། ང་ཚོའི་བསམ་འཆར་བ་དེ་ངས་ཕལ་ཆེར་ངས་ཅིག་ལབ་ཡིན་བསམ་གྱི། དེ་ཞིབ་འཇུག་དེ་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཞིབ་འཇུག་བྱས་དེ་གལ་ཆེན་པོ་རེད་དེ། དེ་ལས་གལ་ཆེ་དེ་དེང་རབས་བོད་ཀྱི་ལོ་རྒྱུས་སུ་དེ་མོ་ཀོན་ཊེམ་པོ་རེ་རི། དེང་སང་གི་རེད་བ། ཀོན་ཊེམ་པོ་རེ་རི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ལྷག་པར་དུ་ཀོན་ཊེམ་པོ་རེ་རི་ཟེར་དུས་ཙང་ནས་ང་ཚོ་བཙན་བྱོལ་ལ་སླེབས་པ་དེ་གི་ལོ་70་80་དེ་ལོ་70་ཡས་མས་དེ་གི་ནང་ལོགས་ཀྱི་བོད་ཀྱི་ལོ་རྒྱུས་འདི། ལོ་རྒྱུས་འདི་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་གི་གཉན་འཕྲང་ཆེ་ཤོས་ཛ་དྲག་ཤོས་ཀྱི་གནས་སྟངས་དེ་གི་སྐབས་ཀྱི་ལོ་རྒྱུས་འདི་ད་ཧ་ལས་པའི་གལ་ཆེན་པོ་ཅིག་ག་རེ་ཟེར་ད་ང་ཚོ་བོད་དེ་བོད་ཀྱི་ལོ་རྒྱུས་དེ་ཐག་པ་ཆད་འཕྲོག་བྱས་པའི་སྐབས་དེ་ལ་མཐུད་རྒྱག་མཁན་གྱི་སྐབས་དེ་འཁེལ་བསྡད་པ་ཡིན་ཙང་། དེ་གི་སྐབས་ཀྱི་ལོ་རྒྱུས་དེ་ད་ལྟ་བར་དུ་ཞེ་པོ་ཆ་ཚང་པོ་རུ་ཅིག་ཙག་ག་ཙིག་རེ་འདུག་ཡ་ད་འདུག་དེ་དཔེར་ན་ཆ་ཚང་པོ་རུ་ཞིག་མི་འདུག་ད་དེ་གྱད་དེ་ཁ་སང་གསུམ་པ་དེ་ལ་ཨ་ནི་ བོད་ཀྱི་ཡིག་ཚགས་ཉར་ཚགས་ཙམ་གཅིག་ཟེར་འདུག་ཁོ་ཡིག་ཚགས་ཉར་ཚགས་ཡིག་ཚགས་གང་ཡོད་པ་དེ་གྱད་དེ་གཞི་ལ་བཞག་ནས་ཨ་ནི་ཉེ་རབས་དེང་རབས་བོད་ཀྱི་ལོ་རྒྱུས་དེ་ད་འབྲི་རྩོམ་བྱས་ཏེ་ད་ལྟ་ནས་ལས་གཞི་ཚུགས་དགོས་ཀྱི་འདུག་ཟེར་ནས་ཁ་སང་ང་ཚོས་དེའི་བསམ་འཆར་རབ་ཅིག་བཏོན་པ་རེད། ཕལ་ཆེར་དེ་གལ་ཆེན་པོ་རབ་ཅིག་དྲན་གྱི་འདུག་ལགས་སོ། འདིའི་ཐོག་ལ་ཡ་རྒན་ལགས་ཀྱིས་ད་ཅིག་དེང་རབས་བོད་ཀྱི་ལོ་རྒྱུས་སྒང་ལ་ཡ་ཞིབ་འཇུག་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་གསུངས་འདུག་འདིའི་ཐོག་ལ་ཡ་དམིགས་བསལ་རྣམ་པ་ཚོ་ངོས་ནས་གྲུབ་དོན་ཞུ་རོགས། ཡང་ན་ཅིག་ག་རེ་རོགས་ཅིག་བཀའ་མོལ་གཙོ་རུ། ད་གྲུབ་དོན་ཟེར་དེ་རེད། ཁ་སང་ང་ཚོ་སྐད་ཆ་དེ་འདྲ་རེ་བྱུང་སོང་། སྐད་ཆ་དེ་འདྲ་རེ་གླེང་པ་རེད། གླེང་པ་ཡིན་ཙང་ད་འདི་གྱད་དེ་ཚང་མ་ང་ཚོའི་ངོས་ནས་གླེང་ནས་ཨ་ནི་འདི་ཅིག་བྱེད་དགོས་འདུག་ཟེར་དུས་ཡ་གཞུང་ལ་ཡ་སྙན་སེང་གཞུང་ཡ་སྒྲིག་འཛུགས་ཀྱི་སྙན་ལ་དེ་ཅིག་ཅིག་འཁྱོལ་སོང་ན་གཅིག་བྱས་ན་ཁོ་རང་ཚོས་ཀྱི་ཡང་ངོས་ནས་ཡང་གཞུང་ངོས་ནས་དགོངས་པ་བཞེས་སྟངས་ལ་ཁྱད་པར་ཅིག་ཡོང་གི་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་ཙང་གཅིག་བྱས་ན་དེ་རིང་ང་ཚོ་ཉིན་གུང་རྒྱབ་ལ་ང་ཚོ་ད་གཙོ་བོ་རྒན་ལགས་དེ་གྱད་རེད་བ། ཕྱི་ལོགས་ཕེབས་ནས་ང་ཚོ་དེ་ཁྱུག་ཙམ་ཞིག་གམ་ཆུ་ཚོད་ཕྱེད་ཀ་ཙམ་མཉམ་ཚོགས་རེ་བྱས་ནས་ཨ་ནི་དེའི་སྐོར་ལ་གྲོས་བསྡུར་རེ་བྱས་ནས་ག་འདྲ་རེ་བྱས། ད་མཐའ་སྡོམ་རབ་དེ་ཨ་ནི་སྡོམ་ཚིག་རབ་ག་འདྲ་རྒྱག་དགོས་འདུག་དེ་ང་ཚོ་གྲོས་བསྡུར་བྱེད་དགོས་བསམ་བསྡད་པ་དེ་རིང་དེ་གཅིག་བྱེད་དགོས་ཡ་རེད་ཅིག་རེད་ཟེར་བསམ་གྱི་འདུག་རེད་པ། ད་ཡིན་ན་ཡང་ཁོང་ཚོ་ཁ་ཤས་ཁ་ཤས་ནང་ལ་ཁ་སང་བསམ་འཆར་བཏོན་མཁན་ཡང་བྱུང་སོང་བ་ཡག་པོ་རེད་པ། ཚང་མ་ཡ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 ་བྱེད་དགོས་འདུག་རྐྱང་རྐྱང་མ་ལབ་པ་བྱས་ནས་ཨ་ནི་ང་ཚོའི་ངོས་ནས་འདི་འདྲས་ཤིག་བྱེད་ཀྱི་ཡིན། དེ་ལ་ཨ་ནི་ཡ་ཡ་ལ་ལས་འཆར་ཡར་ཕུལ་ནས་ཨ་ནི་དེ་ལ་མ་བྱེད་དགོས་ཀྱི་ཡོད་སྟངས་དེ་ཡར་ཞུས། ཨ་ནི་ང་ཚོའི་བྱེད་ཡས་འདི་ང་ཚོའི་ངོས་ནས་ཡར་དེ་ནི་མ་བྱེད་ཡས་ཀྱི་དེ་ལས་འཆར་ཕུལ་གྱི་ཡིན་ཕུལ་དགོས་ཀྱི་རེད་ཟེར་བ་དེ་འདྲའི་བསམ་འཆར་བྱུང་སོང་བ། ད་དེ་ཡིན་དུས་ཙང་ནས་གྲོས་ཅིག་བྱེད་དགོས་འདུག་བསམ་སོང་། ང་ཚོ་གྲོས་ཅིག་བྱས་ནས་ཨ་ནི་དེའི་སྐོར་ལ་མཐའ་སྡོམ་ཅིག་རྒྱག་དགོས་མེད་འགྲོ་བསམ་བསྡད་ཡོད་རེད་བ། ལགས་སོ་རྒན་ལགས། ད་ད་ལྟ་གོང་ལ་ཡ་རྒན་ལགས་ཀྱིས་རྒྱལ་སྤྱིའི་ཐོག་ལ་ཡ་བོད་རིག་པའི་གནས་བབ་སྐོར་ལ་ཡ་ག་ལ་གང་འཚམ་ཅིག་གསུངས་གནང་སོང་། འདི་དང་འབྲེལ་ནས་ངས་གཅིག་བཀའ་འདྲི་ཞུ་ཡ་ལ་ཡ་ད་ད་ལྟ་དུས་རབས་20པའི་ནང་ལོགས་ལ་ཡ་བཙན་བྱོལ་ནང་ལོགས་ཀྱི་རྒན་རབས་པ་ཁག་ཅིག་གིས་ད་ཅིག་རང་ཉིད་ཀྱི་ད་ཅིག་མཁྱེན་པའི་གི་ཡོན་ཏན་གྱི་ས་བོན་འདི་བསྐྲུན་པ་ལ་བརྟེན་ནས་ཨ་ནི་ཅིག་རྒྱལ་སྤྱིའི་བོད་ད་ལྟ་བར་ལ་ཡ་རྒྱལ་སྤྱིའི་བོད་རིག་པའི་གི་ཚོགས་ཆེན་ཐེངས་16པ་དུ་སྐོང་ཚོགས་གནང་ཐུབ་པ་བྱུང་ཡོད་རེད། སོང་ཙང་ཚོགས་འདུ་འདི་གའི་ཐོག་ནས་ཅིག་གྲུབ་དོན་མ་གསུངས་ན་ར་མངོན་གསལ་ཆེ་ཤོས་ཅིག་རྒན་ལགས་ཀྱིས་ག་རེ་ངོས་འཛིན་གནང་གི་ཡོད་ན། ཚོགས་འདུ་འདི་གའི་ཐོག་ནས་ད་གྲུབ་དོན་ཆེ་ཤོས་དེ་ཟེར་བ་རེད་པས། ག་རེ་ཟེར་བ་རེད། འདི་གའི་འདི་ད་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་གི་ཨ་ནི་གཙུག་ལག་སློབ་གཉེར་ཁང་དེ་གའི་ནང་ལོགས་ལ་བོད་རིག་པ་ཟེར་ཡ་དེ་བོད་པའི་ཆོས་དང་རིག་གཞུང་འདི་ཡི་ཡང་སྦྱང་གཞི་གི་སློབ་ཚན་གཅིག་གི་ནང་ལོགས་ལ་སླེབས་ཐུབ་པ་བྱུང་བ་རེད་བ། དེ་རེད་བ། ག་རེ་ཟེར་ན་མཐོ་རིམ་སློབ་གྲྭ་དེ་གའི་ནང་ལ་བོད་རིག་པའི་ཐོག་ལ་སློབ་གཉེར་བྱས་ནས་དེ་གའི་དེ་ལ་ཨ་ནི་ཁོ་ལ་ལག་ཁྱེར་རག་གི་ཡོད་རེད། ལག་ཁྱེར་རག་ནས་ཁོ་རྗེས་མ་རག་གི་ཡོད་པ་ཡིན་ཙང་བོད་རིག་པའི་དེ་བོད་པའི་ཆོས་དང་རིག་གཞུང་འདི་སླེབས་ཡ་དེ་དཔེ་ངོ་མཚར་ཆེན་པོ་རེད། ག་རེ་ཟེར་དུས་སྤྱིར་བཏང་ནས་ཕྱི་རྒྱལ་ཡུལ་གྲུ་ཁག་གི་མཐོ་རིམ་སློབ་གྲྭ་ཁག་གི་ནང་ལོགས་ལ་བོད་སྐད་ཀྱི་གང་ལྟར་བོད་སྐད་ཀྱི་སྡེ་ཚན་གཅིག་ལོགས་སུ་department་བཙུགས་དགོས་ན་བཙུགས་ས་ཡོད་མ་རེད། ག་རེ་ཟེར་ན་ལུང་པ་མེད་པ་ཡིན་ཙང་། ཡིན་ན་ཡང་བོད་པའི་སྐད་དང་བོད་པའི་ཆོས་དང་རིག་གཞུང་བོད་པའི་ཡུལ་སྲོལ་གོམས་གཤིས་དེ་གྱད་དེ་ཕྱི་རྒྱལ་ཚོ་ལ་དོ་སྣང་དང་སྦྱང་ཡས་ཀྱི་སྦྱང་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་སློབ་ཚན་department་གཞན་དག་ཅིག་དང་མཉམ་དུ་སྦྱར་ནས། ཡང་ན་Buddhist Studies ཡང་ན་Indian Studies དེ་འདྲའི་ཅིག་དང་མཉམ་དུ་ལ་སྦྱར་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་དེ་གྱད་དེ་གང་ལྟར་མཐོ་རིམ་སློབ་གྲྭ་ཅིག་གི་ཨ་ནི་སྦྱང་ཡས་ཀྱི་སློབ་གཞི་གི་ནང་ལོགས་ལ་ཚུད་ཐུབ་པ་དང་། ཚུད་ཐུབ་པ་མ་ཚད་ཨ་ནི་ད་ག་ཚོད་ཀྱི་མི་འབོར་མང་པོ་གི་དོ་སྣང་ཆེན་པོའི་ཐོག་ནས་སྦྱང་བརྩོན་བྱས་ནས་སྦྱང་བརྩོན་བྱས། སྦྱང་བརྩོན་བྱས་པ་དེའང་སྦྱང་གི་ཡོད་རེད་ད་ཅིག་བྱེད་ཀྱི་ཡོད་རེད་ད་ཟེར་ཡ་ཙམ་མ་ཟད་པར་ཚོགས་འདུ་རེ་རེ་ཚོགས་ཡོང་དུས་ཙང་ནས་མི་བརྒྱ་ཕྲག་ཁ་ཤས་ཧོབ་ཏེ་སྒང་ལ་འདུས་ཐུབ་ཡས། ཡི་གེ་དངོས་གནས་ང་ཚོའི་བཙན་བྱོལ་གྱི་གནས་སྟངས་གཅིག་གི་འོག་ནས་དེ་འདྲས་གཅིག་གི་བསྐྲུན་ཐུབ་པ་འདི་ད་གཙོ་བོ་ནི་མི་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་བསྐྱེད་སྨོན་ལམ་གྱིས་རེད། ཨ་ནི་གཉིས་པ་དེ་ནི་འདི་གྱད་འདི་གི་ས་བོན་རམ་འདི་གྱད་བསྐྲུན་མཁན་འདི། ནམ་རྒྱུན་ང་ཚོ་ཐོས་པའི་ཕན་ཡོན་བཤད་ཡོང་དུས་ཙང་ནས་རྐུན་པོ་ལ་སོགས་མི་ཁྱེར་ནོར་གྱིས་ཕྱུག་བྱས་པ་རེད་བ། ཨ་ནི་ཐོས་པ་འདི་རྐུན་མ་ལ་སོགས་པ་སུ་གཅིག་གིས་འཁྱེར་མི་ཐུབ་པའི་འཁྱེར་ཡས་དང་འཕྲོག་མི་ཐུབ་པའི་གི་ནོར་གྱི་མཆོག་འདི་འདི་རེད་བྱས་པ་རེད་བ། དངོས་གནས་རེད་བསྡད་འདུག་བ། ང་ཚོ་བཙན་བྱོལ་སྤྱི་ཚོགས་དང་འདི་སླེབས་ཡོང་བཙན་བྱོལ་ལ་སླེབས་ཡོང་མཁན་སྐབས་ལ་དང་པོ་སླེབས་ཡོང་མཁན་དེ་གྱད་ཚང་མ་མང་ཆེ་ཁ་ཕུ་རུ་འཁྱེར་རྒྱུ་མེད་མཁན་རྐྱང་རྐྱང་ཞིག་སླེབས་བསྡད་ཡོད་རེད། ག་རེ་འཁྱེར་ཡས་ཡོད་རེད་ཟེར་ན། རྒན་རབས་འདི་གྱད་དེ་གི་ཨ་ནི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན། ལྷག་པར་དུ་ཡང་ཨ་ནི་ཅིག་བླ་མ་དགེ་བཤེས་ཨ་ནི་ཅིག་མི་རབས་རྒན་པ་དེ་གྱད་དེ་གི་སྦྱངས་པའི་ཡོན་ཏན་ཐུགས་རྒྱུད་ལ་ཡོད་པ་དེ་གྱད་དེ་འཁྱེར་ཡོད་རེད། དེ་གྱད་དེ་འཁྱེར་བ་དེ་གྱད་དེ་སྒྲོམ་གཞི་ས་བོན་ལ་བཞག་ནས་ཨ་ནི་ང་ཚོ་ བོད་པའི་ཆོས་དང་རིག་གཞུང་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྤེལ་ཐུབ་ཡས་དེ་དང་། བཙན་བྱོལ་གྱི་གནས་སྟངས་འདི་གི་ནང་ལ་ཡང་ད་ད་ལྟ་ཆ་ལ་བོད་པའི་ཆོས་དང་རིག་གཞུང་དེ་གྱད་དེ་དཔེ་དེ་རྩ་བ་སྔར་ལས་ལྷག་པ་ཅིག་ཚུགས་ཐུབ་ཡས་དེ་གྱད་དེ་ས་བོན་དེ་གྱད་དེ་རེད་པ། དེ་གྱད་དེ་གི་ས་བོན་དེ་གྱད་ཚུགས་མེད་ན། གྱད་མེད་ན། ཨ་ནི་ང་ཚོ་བོད་པའི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས། Tibetan study, Tibetan study ཅིག་ད་ལབ་ཡ་ཡོད་མ་རེད། ཕྱི་ནང་གཉིས་ཆ་ལ་རྩ་བ་ཚུགས་ཐུབ་ཀྱི་མ་རེད་པ། དེ་ཕྱི་ལོགས་ལ་ད་ག་རང་རེད་པ། བོད་ནང་ལོགས་ལ་ད་ག་བྱས་པ་རེད་པ། བོད་ནང་ལོགས་ལ་རྒྱ་མི་གི་50 55 56 57 དེ་བ་ནས་བྱས་ནས་ཨ་ནི་བོད་ཀྱི་ནང་ལ་གཏོར་བཤིག་བཏང་ཡ་དང་མེད་པ་བཟོ་ཡ་དེ་གྱད་འགོ་ཚུགས་ནས་བྱེ་མ་80་90་གྲངས་གཞི་ནས་དེའི་རྫུན་མ་གུ་ཡངས་རུ་བྱས་ཡོང་དུས་ཙང་ནས་གཞི་ནས་ཁོང་ཚོ་ཕྱི་རྒྱལ་ལ་བོད་པའི་ཆོས་དང་རིག་གཞུང་དང་འདི་གྱད་དེ་ཞེ་པོ་མཐོང་རྒྱ་ཆེན་པོ་དང་བོད་དེ་གྲགས་ཆེན་པོ་ཡོད་པ་ཡིན་ཙང་ད་ནང་ལོགས་ལ་ཅི་ཡང་མི་འདུག་འདི་ཁ་བཏང་གི་ཡོད་པ་ཡིན་ཙང་ཨ་ནི་གཞི་ནས་ཅིག་བོད་པའི་ཅིག་ག་རེ་ཟེར་བོད་པའི་ནང་ལོགས་ལ་སློབ་གཉེར་བྱེད་ཡ་རུ་ཏོག་ཙམ་བཙུགས་ནས་ད་ལྟ་མི་རིགས་སློབ་གྲྭ་ཆེན་མོ་ཟེར་མཁན་དང་དེ་ཚོ་གཞི་ནས་ཡར་བཙུགས་ཡོང་དུས་ཙང་ནས་དེ་གྱད་ཀྱི་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར་སློབ་གཉེར་བྱེད་མཁན་སློབ་གཉེར་གྱི་ས་བོན་རབ་ཀྱི་བསྐྲུན་མཁན་དེ་གྱད་དེ་སྔ་མོ་ནས་བྱང་བསྡད་མཁན་གྱི་ད་དུང་དཀར་རིན་པོ་ཆེ་རེད། ད་ལྟ་དམུ་དགེ་བསམ་གཏན་ལ་སོགས་རེད། ད་ཁོ་རང་ཚོ་མཁས་པ་དེ་གྱད་དེ་གི་ཨ་ནི་59་གི་སྔོན་ལ་གསན་བསམ་གནང་པའི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་དེ་གྱད་དེ་ས་བོན་ལ་འཁྱེར་ནས་ཨ་ནི་བོད་ཀྱི་ནང་ལ་ཨ་ནི་སློབ་གཉེར་དེ་གྱད་དེ་ཚུགས་ཐུབ་པ་རེད་པ། བྱས་ཙང་དེ་གྱད་འདི་ད་དངོས་གནས་དྲང་གནས་ཚང་མ་ཡོང་ཐུབ་ཡ་འདི་གཙོ་བོ་ནི་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་གཉིས་པ་དེ་ནི་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་མཁན་གྱི་ད་མཁས་པ་ཉུང་ཤས་ཤིག་ཕེབས་པ་དེ་གྱད་དེ་གི་ཨ་ནི་ག་རེ་ཟེར་རེད། མཁྱེན་པའི་མཐུ་ལ་བརྟེན་ནས་ང་ཚོ་བྱུང་བ་རེད། དེ་གྱད་དེ་ད་དངོས་གནས་དེ་གྱད་དེ་ང་ཚོ་དངོས་གནས་ག་རེ་ཟེར་རེད། བསམ་བློ་རུ་དེ་འདྲའི་བསམ་བློ་རུ་བཏང་བྱུང་རབས་དེ་གྱད་དེ་དྲན་ན་ཨ་ནི་ཅིག་བཀའ་དྲིན་ཆེན་པོ་ཡིན་པ་དང་། དེ་གྱད་དེ་གི་བཀའ་དྲིན་ཏོག་ཙམ་དངོས་གནས་ཚོར་དགོས་ཡ་བཟོ་འདྲ་ཞིག་འདུག་ག་རེ་ཟེར་ན་དེ་གྱད་དེ་བྱུང་མེད་ན་ད་རེས་ང་ཚོ་འདི་ལ་བོད་རིག་པ་འཚོལ་ཡ་ཅིག་ད་སྣང་བ་སྐྱིད་པོ་སྐད་ཆ་རེད། ང་ཚོ་འདིར་བཅར་འདྲི་བྱས་ནས་འདིར་ཅིག་བྱས་དེ་འདུག་ཚ་གྲངས་དེ་ག་རེ་ཟེར་ན། ཕྱི་མ་ཕྱི་མ་སྔ་མ་སྔ་མ་ལ་ལྟོས་དགོས་ཀྱི་རེད། དེ་འཇིག་རྟེན་ཆོས་ཉིད་རེད། ག་རེ་ཡིན་ནའི་ད་ག་རེད། སྔ་མོ་སྔ་མོ་དེ་གྱད་དེ་ཡག་པོ་བྱུང་མེད་ན་ཕྱི་མ་ཕྱི་མ་དེ་གྱད་དེ་ཡོང་ཡ་ཡོད་མ་རེད། བྱས་ཙང་ང་ཚོ་ད་ལྟ་འདི་དེང་སང་ཕྲ་ཚུགས་ཚུགས་ག་རེ་བོད་པའི་ཆོས་དང་རིག་གཞུང་དེ་སློབ་གཉེར་ཐོས་བསམ་སློབ་གཉེར་དེ་གྱད་དེ་ཕྱི་ནང་ག་ས་ག་ལ་ཡག་པོ་རུ་ཡོང་ཡ་དེ་ཨ་ནི་ད་ཁོ་55 56་དེ་བ་མ་སོ་རི་59་ནས་བྱས་ནས་བཙན་བྱོལ་སྤྱི་ཚོགས་ནང་ལ་སྐུ་ལས་སྐྱོན་མཁན་གྱི་རྒན་རབས་དེ་གྱད་དེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། དེ་རེད། ད་ང་རྒན་ལགས་ལ་ཡ་མཐའ་མ་དྲི་བ་བཀའ་འདྲི་ཞུ་ཡ་ཅིག་དེ་ད་ང་ཚོའི་ནམ་རྒྱུན་ཁ་རྒྱུན་ལ་ཡ་ཡར་རྒྱས་ལ་ཡ་མཐའ་ཡོད་མ་རེད་ཞེས་བཤད་སྲོལ་ཡོད་པ་ནང་བཞིན་གྱི་ད་ད་ལྟའི་ང་རང་ཚོ་བོད་རིག་པའི་ཞིབ་འཇུག་གི་འཕེལ་རིམ་འདི་ལ་ཡ་མ་འོངས་ཡིད་གཟབ་དང་ད་ནང་བཞིན་ཤུགས་སྣོན་རྒྱག་དགོས་ཡ་གི་གལ་གནད་ཆེ་ཤོས་འདྲ་བོ་ཅིག་ག་རེ་རེད་དགོངས་ཀྱི་འདུག་རྒན་ལགས་ཀྱིས། ད་མ་འོངས་པ་དེ་སྙིང་རྗེ་པོ་ཞེ་དྲག་རང་མི་འདུག་ཨང་། འདུག་བལྟས་ན་ད་ལྟ་ཆ་ལ་བཤད་ན་ང་ཚོ་མ་འོངས་པ་དེ་བོད་རིག་པ་གཅིག་པོ་མ་རེད། སྤྱི་ཡོངས་འཛམ་བུ་གླིང་ཁོ་རང་ལ་ཡང་དེང་སང་མ་འོངས་པའི་གནས་སྟངས་དེ་རྦད་དེ་འགྱུར་བ་ཅིག་ཕྱིན་ཤག་འདི་ཡིས་དེང་སང་ད་ད་ལྟ་ང་ཚོ་བོད་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཆ་བཞག་ན་ད་ད་ལྟ་བཤད་དུས་ཙམ་མ་འོངས་བྱེད་དུས་ཁ་སང་བསྡད་དེ་རྒན་ལགས་ཚོ་ཚོགས་འདུ་ཚོགས་བསྡད་པའི་སྐབས་དང་འདི་གྱད་ཐུག་དུས་ཙམ་ན་སྐད་ཆའི་ཞོར་དང་ཞར་ཞོར་ལ་ཚོར་བ་འདི་སླེབས་ཡོང་ན་ཁ་ནས་ཐོན་ཡོང་གི་འདུག་ད་ད་ལྟ་འདི་འདྲ་དེ་འདི་ལོ་10་གི་རྗེས་ལ་འདི་གྱད་དེ་ག་འདྲ་ཆགས་ཀྱི་ཡོད་ན་ཟེར་རོ། ཁ་ཤས་ཀྱིས་ཕལ་ཆེར་ལོ་10་གི་རྗེས་ལ་ང་ཚོ་འདི་གྱད་དེ་གནས་ཐུབ་ཀྱི་ཡོད་ན་ཟེར། དེ་འདྲ་ཁོང་ཚོ་ཚོར་བ་ཡོད་པ་དེ་སེམས་ཀྱི་ནང་ལ་ཚོར་བ་ཡོད་པ་དེ་ཁ་ནས་ཐོན་གྱི་འདུག་དེ་ཡིན་ཙང་། སྤྱི་ཡོངས་ནས་འཛམ་བུ་གླིང་ཚང་མ་ལ་འདི་གི་མ་འོངས་པའི་ལོ་10་གི་རྗེས་ལ་ད་ལྟ་ཡོད་པ་དེ་ག་འདྲས་ཆགས་ཀྱི་རེད། ད་ག་རང་བསྡད་ས་རེད། ད་དུང་སྡུག་རུ་འགྲོ་གི་རེད་ཟེར། འདི་རྩ་བའི་འདི་ན་ཚ་འདི་འཛམ་བུ་གླིང་སྤྱི་ཡོངས་ཀྱི་ན་ཚ་རེད་ཤག་རེད་པ། ལྷག་པར་དུ་ཨ་ནི་མི་འབོར་གཞོན་སྐྱེས་ཉུང་རུ་ཕྱིན་ནས་མི་འབོར་ཉུང་རུ་ཕྱིན། ཁོ་ག་རེ་ཟེར་དགོས་རེད། རྒྱུན་འཛིན་འགྲོ་དགོས་རེད་པ། གཅིག་གིས་གཅིག་གིས་གཅིག་གིས་གཅིག་ལ་མར་བརྒྱུད་ནས་རྒྱུན་འཛིན་མཁན་འདི། བྱས་ཙང་དེ་ཡིན་ཙང་ད་ད་ལྟ་ང་ཚོའི་བོད་པའི་ད་ལྟའི་གནས་སྟངས་དེ་ལ་བལྟས་ན། ཨ་ནི་གཅིག་རྒན་རབས་ད་ལྟ་ཡོད་བསྡད་པ་དེ་གྱད་ཀྱི་རྗེས་ལ་རྒྱུན་འཛིན་གྱི་ཨ་ནི་མི་རབས་གཞོན་རབས་ཀྱི་ནང་ནས་ཡར་མཐུད་ཐུབ་མཁན་ཅིག་དང་རྒྱུན་སྐྱོང་ཐུབ་མཁན་ཅིག་གིས། ཨ་ནི་སྐྱོང་ཐུབ་པ་དེའང་ད་ལྟ་ཇི་ལྟར་བསྐྱངས་པ་ནང་བཞིན་གྱི་སྐྱོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ལ་ཚང་མས་དོགས་པ་ཐེ་ཚོམ་བྱེད་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་དུས་ཙང་ནས། ཨ་ནི་བོད་རིག་པ་འདི་དེ་གི་ནང་ལོགས་ཆ་ཤས་རེད། སྤྱི་ཡོངས་ནས་ཁོ་ད་ལྟ་ཡོད་པའི་གནས་སྟངས་དེ་ཕྲ་ལ་ཕྲན་བུ་ མཐོ་ཚོ་དམའ་ཚོ་ཡོང་གི་རེད། དེ་འཇིག་རྟེན་ཆོས་ཉིད་རེད། འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་ཡ་དེ་ཡང་འཇིག་རྟེན་ཆོས་ཉིད་རེད། ཡིན་ན་ཡང་ཞེ་པོ་ཅིག་གི་དཔེ་དེ་འགྱུར་ལྡོག་ཆེན་པོ་དང་། དེ་བྱུང་ན་ཨ་ནི་རྒྱུན་ཆད་འགྲོ་ཡ་གི་ཉེན་ཁ་དང་། རྒྱུན་དཔེ་དེ་མ་ཆད་ན་ཡང་ཕ་གི་ག་རེ་ཟེར་དགོས་རེད། ད་ལྟ་གང་ཡོད་པ་དེ་གྱད་དེ་ཇི་བཞིན་པ་གསོ་སྐྱོང་བྱེད་མ་ཐུབ་ཡ་གི་གནད་འགག་ཅིག་ཆགས་སྲིད་པ་ར་ཅིག་ཡོད་པའི་བཟོ་འདྲ་ཅིག་ད་ལྟ་མང་ཆེ་མཐོང་གི་འདུག་ཨ། སྤྱི་ཡོངས་དེ་ཁོ་རང་ད་ལྟ་ནང་བཞིན་ཅིག་གི་རྒྱུན་ལྡན་རུ་དེ་ཕྲན་བུ་ཡར་ཚོ་མར་ཚོ་ཅིག་གི་ཐོག་ནས་གནས་ཐུབ་པ་རུ་བྱུང་སོང་ན། བོད་རིག་པའི་ད་ལྟའི་བོད་རིག་པ་ཟེར་བའི་ལབ་པ་རེད་མ་གཏོགས། རྩ་བའི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་རང་གི་ཡུལ་སྲོལ་གོམས་གཤིས་དེ་གྱད་དེ་གསོ་སྐྱོང་བྱས་ཡ། དེ་གྱད་དེ་རྒྱུན་སྐྱོང་བྱས་ཡ་དེ་ཡང་མུ་མཐུད་ནས་གནས་ཐུབ་ཀྱི་རེད། དེ་གྱད་དེ་གསོ་སྐྱོང་བྱེད་མཁན་དེ་དང་དེ་གྱད་རྒྱུན་འཛིན་བྱེད་མཁན་གྱི་མི་སྣ་མེད་ན་ནི། ཨ་ནི་ཁོ་རང་གནས་ཐུབ་ཡ་ཡོད་མ་རེད། ཁོ་གཉིས་སྡོད་ས་སྡོད་བྱས་རེད་བ། གཅིག་གཅིག་ལ་ལྟོས་བསྡད་ཡོད་པ་ཡིན་ཙང་། ཨ་ནི་དེ་རེད། བྱས་ཙང་མ་འོངས་པ་དེ་ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་དུས་ཛ་དྲག་སེ་འདུག་རེད་བ། ཡིན་ན་ཕྱོགས་གཅིག་ནས་བསམ་བློ་བཏང་ན་ཞེ་པོ་ཅིག་གི་དེ་འདྲའི་དཔེ་དེ་ག་རེ་ཟེར་དགོས་རེད། རི་ལུང་ཐག་པས་མ་མདུད་པ་དེ་འདྲའི་རང་ཡང་ཆགས་ཨ་ཡོང་བསམ་བསམ་ཞིག་རེད། རེད་བ། ད་ཡིན་ན་དེ་འདྲ་རེད་ཅིག་མེད་འགྲོ། རེད་བ། ལགས་སེ་རྒན་ལགས། ཐུགས་རྗེ་གནང་། ཨ་ནི་རེད། ཁ་སང་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་རང་ཡིན། ཐུགས་རྗེ་གནང་། རྒན་ལགས་ད་རིང་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་ག་རེད། ད་ངས་སྒྲུང་ད་ག་བཤད་ས་བྱས། ལགས་སེ། བཀའ་དྲིན་ཆེ། ཐུགས་རྗེ་གནང་།